ནས་ཅིག་ར། ཨེ། ལགས་སོ། ཡག་དྲག་ད། ཨོ་ཁེ། ཟེ། འདི་ཚིག་ལེན་ན་མ་ཤེས། ཡང་ངས། ཆུ་ཅིག་བླུགས་གནང་རེ་གནང་ད། ཆུ་ཚ་བོ། ལགས་སོ། ང་ཆུ་བཏུང་ཡ་དགའ་བོ་རེད་ད། ཆུ་ཚ་བོ་བཏུང་ཡ་དང་ག་རེ་འདི་བཏུང་ཡ་དང་། ཨོན་བྱས་ཚར་རེད། ཨ་ཆེ། ཨོ་རེད། ཨོན་བྱས་ཚར་འདི། ཐང་ནི། ཡར་ལུང་ཟེར་ད་རོ། རེད་རེད། ང་ཚོ་ཡར་ལུང་། ཡར་ལུང་། ཡར་ལུང་། མཆོད་རྟེན། ཀེ་ཧྥེ་ཟེར། རེད་རེད། ད་འདི་ག་བ་ས་ཆ་ག་བ་ལ་ཟེར་བ་རེད། མཆོད་རྟེན་བྱ་རུང་ཁ་ཤོར། མཆོད་རྟེན་བྱ་རུང་ཁ་ཤོར་གྱི། ནས་དེ་ང་ཚོ་ད་བལ་ཡུལ་སྐད་ལ་ཕུལ་བ་རི་རོཌ་ལབ། ཕུལ་བ་རི་གི་ལམ་ཁ་ལ་སླེབས། ཕུལ་བ་རི་ནས་ཡང་ཐད་ཀར་འགྲོ་བྱས། ཨ་ནི་འདི་ཡང་ཕ་གི་སུམ་མདོ་ཅིག་ཡོང་གི་རེད། སུམ་མདོ་མ་ཡོང་གི་ནས་ཏོག་ཙམ་འདི་ནང་ལོགས་འཛུལ་དགོས་ཀྱི་འདུག་ཨ། འོ་འདི་ད་རེད་འདི་ཤག་འདི་འགྲམ་ལ་རེད་འདུག་ཨ། ག་རེ་ཟ། རེད་རེད། ང་ཚོ་རང་བྱུང་ཡེ་ཤེས། རང་བྱུང་ཡེ་ཤེས་ཀྱི་འགྲམ་ལ། འོ། ད་འདི་ན། ཡར་ལུང་ལ། ཨོ་ཡ། ད་ཡར་ལུང་ལ་སླེབས་ནས་ད་ཡང་ལ། མཁན་པོ་ལགས་མཇལ་སོང་ཨ། ཁྱེད་མཁན་པོ་ལབ་དུས་ཏེ། མཁན་པོ་ལབ་མི་འདུག་ང་མཁན་པོ་ལབ་མེད་ཡ་ཙི། ལབ་མ། ཨ་མ་ལ། ཏེ་མཁན་པོ་ཅི་ད་མ་ལབ་ན་ཡ་སར་ག་ཅི་ལབ་དགོས་ཡ། ཏེ་ཆུང་དྲགས་ཤག་ལ་ཡིན། མཁན་པོ་གི་ཁྱེད་རང་ལོ་ཆུང་དྲགས་ནས། འོན་ཏེ་འོན་ཏེ་མཁན་པོ་ལབ་དུས། མཁན་པོ་ལབ་ན་ཏེ། མཁན་པོ་མཁན་རིན་པོ་ཆེ་བསྡད་དོ། མཁན་རིན་པོ་ཆེ་ག་ག་ར་མཁན་རིན་པོ་ཆེ་ཁོང་བསྡད་ཞུ་ད། ཏེ་ཅི་ལོ་ཆུང་དྲགས་དོ། འོན་ཏེ་འོན་ཏེ། ད་ཁ་སང་ན་ར་བ། ངེད་ཀྱི་ད་ལྟ་འདི་ཚང་མ་མགྱོགས་པོ་ཀམ་པི་ལིཊ་ཆགས་དགོས་ཀྱི་ཡོད་རེད། ད་ད་ལྟ་ཅེབ་ཊར་གཉིས་པ་འདི་སླེབས་ལྷག་བསྡད་ཡོད་ར། ཅེབ་ཊར་དང་པོ་རེད་ད་འདི་ད་ལྟ། ཨོ་བྱས་ཙང་མཁན་པོ་མ་ལབ་ནི། ད་བ་མ་བན་ཟ་ས་དེ་འདྲ་ལབ་ཡ་མ། དྲང་པོ་བཤད་ན་ང་རང་ཡང་ར་བ་དགེ་བཤེས་ལབ་ཡ་འདོད་པ་ཅི་མེད། ངས་ང་རང་མིང་དེ་ཚོ་ནང་ལ་དགེ་བཤེས་བྲིས་ཏེ་བྲིས་མི་འདུག་ད་ཁོ་རང་བཏང་ཤག་ར་བ། ད་ཁོ་རང་ཁྱེད་འགྲོ་རེད། ལོ་ཚད་ལ་སླེབས་ནས་མ་གཏོགས། དགེ་བཤེས་ཟེར་དེ་ཡང་ཏོག་ཙམ་ཅིག་ཡག་པོ་ཅིག་གོ་འདུག་ཨ། ད་དེ་འདྲ་རེད། ང་ད་དགེ་བཤེས་ཡིན་སོ་སོ་བསམ་འདི་ན་ང་དགེ་བཤེས་ཡིན་བསམ་ཡས་དེ་ད་ཞེ་དྲག་སླེབས་མེད། རེད་རེད་རེད། སོ་སོ་ཅིག་སོ་སོ་མིང་ཡག་ཤོས་ལས་སླ་བོ་ད་ཕེར་རྒྱ་སེ། ལ་ཡིན། ར། རེད། དེ་ནས་ཨ་ཆེན་ར། ད་དེ་རིང་ངས་ཨ་ཆེན་ལ་ཨ་ལ་ར་བ། རེད་རེད། ད་ངས་ཕུལ་ཡ་ཡོད་རེད། ད་དང་པོ་ངས་ཁྱེད་རང་ལ། ཁྱབ་བསྒྲགས་དང་མཉམ་དུ་ལ་དེ། ཝའོ་ཨ། བུ་ཆུ་གསུམ། ཨ་ཨ། ཨ། ཨ་ནི་ཨ་ཆེན། ཨ་ཨ་ཆེན། ཨོ་ཨ་ཨ་ཆེན། ཨ་ཨ་ཆེན་ཟེར། ཨོ་འདི་ཁ་སང་ངས་ཉེ་ཆར་བྲིས་བཞག་པའི་དེབ་ཅིག་ནོ་ལགས་སོ། ཨ་ཟེར་དེ། ལགས་སོ། ཐུགས་རྗེ་གནང་། བརྡ་སྤྲོད་འདི་མི་མང་ཆེ་དོགས་པ་འགྲོ་ས་གི་འདུག་དེ་ཡིན་ན་ཡང་ཨ་ཆེན་ལ་དོགས་པ་གང་ཡོད་མ་རེད། འདི་ལ་ཨ་ག་རེ་བྱས་ནས་ཨ་ནི་བྲིས་ཡིན་ས་རེད་བསམ་གི་འདུག་ཨ་ཟེར་དུས། ཨ། ཨ། ད་ང་ཚོ་ག་རེ་ལབ་ན་འགྲིག་གི་རེད། ཨ་འདི་རྟགས་འཇུག་གི་ནང་ལ་ཡང་ཨ་ནི་མཚན་མེད་ཅེ་སྤྱང་ཆ་ཨ་ནི་ད་འདི་ནང་བཞིན་གྱི་ཨ་ལ་འགྲེལ་བཤད་ད་གང་དེ་ཡོད་ར། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཟེར་ར། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་རེད། ཡིག་འབྲུ་ཐམས་ཅད་ཀྱི་ད་གཙོ་བོ་འདྲ་པོ་དེ། ལ་ཡི་ད་སྐད་ཐམས་ཅད་ནང་ལ་ཨ་དེ་ཡོད་དེ་དགོས་ར། དཔེ་བཞག་ན་ཀ་ལབ་ན་ཡང་འགྲིག་གི་རེད། ཀ་ལ་མཉམ་དུ་ལ་ཡང་ཨ་ཡོད་རེད། ཁ་མཉམ་དུ་ལ་ཡང་ཨ་ཡོད་རེད། རྒྱ་གར་སྐད་དང་བོད་སྐད་འདི་ཁྱད་པར་ཡོད་རེད་ད། དཔེ་བཞག་ན་ཁོང་ཚོ་གིས་རྒྱ་གར་སྐད་ལབ་ན་ཀ་ལབ་ལུགས་རེད། ཀ་ལབ་ལུགས་མ་རེད། ཀ་ཀ་ར་ཀ་ཀ་ཀི་ཡོད། བྱས་ཙང་ཁོང་ཚོ་ལ་དབྱངས་14ཡོད་རེད། ང་ཚོ་བོད་ནི་དབྱངས་བཞི་མ་གཏོགས་ཡོད་མ་རེད་བ། བྱས་ཙང་ནི་ང་ཚོ་མཉམ་དུ་ལ་དབྱངས་ཡོད་ཡོད་ག་རེད་ད། བྱས་ཙང་བྱས་ཙང་། ཀ་ཁ་བྱས་ཙང་ཨ་ཨ། བྱས་ཙང་ཨ་དེ་ལྟ་བུའི་ཡིག་འབྲུ་ཐམས་ཅད་ཀྱི་ནང་ལོགས་ནས་གཙོ་བོ། རེད། ཡིག་འབྲུ་ཐམས་ཅད་ཀྱི་རྒྱལ་པོ། གཙོ་བོ་ལྟ་བུ་དེ་ཡིན་སྲིད་པ་རེད་ད། རེད་དང་། ད་དེ་ཨ་དེ་གི་པར་ཕུད་དང་པོ་དེ། པར་ཕུད་དང་པོ་རེད་ད། ཨོ་ལགས་སོ་ལགས་སོ་ལགས་སོ། ཁ་སང་རང་པར་སྐྲུན་བྱས་ར། རེད་རེད། ཨོ་ཐུགས་རྗེ་ཆེ། ཨ་གི་པར་སྐྲུན་དང་པོ་དེ་ཨ་ཆེན་ལ་ཕུལ་བ་རེད། ད་ཚ་རེད། ལགས་སོ། བྱས་དུས་ཚོད་ཡོད་དེ། ཡ་ཡ་ཡིན་ད་ཡིན། བྱས་ད། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། རེད། ཁྱེད་ཀྱིས་དེ་ས་ཐག་ཅིག་གནང་རོགས། ཨོ་འདི་ལྟ་དགོས་ད། ཚེས་གྲངས་འདི་ན། ཚེས་གྲངས་འདི་ཡི་ནང་ལོགས་ལ་ཨ། རེད་དོ། ལགས་སོ། སྤྱི་ཟླ་3པའི་ཚེས་9རེད་དོ་ཨ་ལ། ཨོ། ཨོ་ཡ། 2026། སྤྱི་ཟླ་3པའི་གི་ཚེས་9། ཨོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨོ་ཁེ། ལགས་སོ། ད་ང་གཉིས་དེ་ཐུག་བྱས། ཅི་འདྲི་མི་འདྲི་འདྲ་བོ་ཅིག་ཞུས་ན་བསམ་རེད་ར། དེ་དེང་སང་འདི་འདྲའི་སྒང་ལ་བྱེད་རོགས་བྱེད་ཟེར་མཁན་ཁ་ཤས་ཁ་ཤས་འདུག་རེད་རེད་རེད། ཅིག་གྲྭ་པ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་ར། དེ་མི་མང་པོ་ཞེ་པོ་ཅིག་གི་གྲྭ་པ་དེ་ཚོ་ག་རེ་བྱེད་དགོས་རེད། གྲྭ་པ་དེ་ཚོ་བྱེད་དགོས་རེད་ད་ར། བྱེད་དགོས་རེད། མི་དེ་དུས་ཡིན་ཙང་། འདི་5Mཟེར་བྱས་ནས་རེད་བ། དང་པོ་དང་པོ་དེ་ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་མང་ཀི་5 གི་རེད། ཐོག་ནས་བསམ་བློ་བཏང་ཡོང་དུས་ད་མི་མང་པོ་ཅིག་གི་དོགས་པ་ཟ་གི་རེད་བ། གྲྭ་པ་དེ་ཚོ་ག་རེ་བྱེད་དགོས་རེད། ད་ལྟ་ད་འདུག་སེ་བྱེད་དུས་ཨ་ཆེན་ཁྱེད་རང་གྲྭ་པ་ལོ་ག་དུས་སླེབས་དུས་བྱེད་ཀྱི་རེད། 2001གི་ལོ་ལ་ལོ་9ཡིན་དུས་ཕྱིན། ལོ་9ཡིན་དུས། ལོ་9གྲྭ་པ་བཟོས་སོང་། ཡིན་ཙང་སྤུ་གུ་སྐབས་ལ་རེད་འདུག་བ། ང་ལོ་7སྐབས་ལ་གྲྭ་པ་བྱས། ཨོ། དེ་འདྲ་ཡིན་ཙང་ད་ལོ་9་དང་ལོ་7་སྒང་ལ་གྲྭ་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་གྲྭ་པ་བྱས་ནས་ད་དང་པོ་དང་པོ་ད་སོ་སོ་འདོད་པ་རང་ད་ཡིན་གྱི་མ་རེད་བ། རེད་པས། དང་པོ་ད་ནང་ལ་ད་སྤུན་ཀྱག་དེ་འགྲོ་གིན་ལ་མཉམ་དུ་འགྲོ་ཤག་ད། ཨོ་བྱས་ཙང་ཨོ་དེ་འདྲ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཡ་ཅིག་ཕ་མས་ཀྱིས་བཏང་ཤག་རེད་བ། རེད་རེད། ད་ཕ་གྲྭ་པ་བྱས་ནས་ལོ་དེ་འདྲས་ཅིག་ཕྱིན་ཚར་བའི་ནང་ལོགས་ལ། ད་གྲྭ་པའི་མི་ཚེ་དེ་ག་འདྲས་ཤིག་འདུག་ད་ལྟ་བར་དུ་ཏག་ཏག་ཡིན། ད་མ་འོངས་པ་ངས་ལབ་ཤེས་ཀྱི་མེད། དངོས་གནས། ད་རྩེད་མོ་ལ་ཡིན། ཡིན་ན་ཡང་གྲྭ་པའི་མི་ཚེ་ག་འདྲས་འདུག་ལབ་ན། འདི་ལ་མི་སོ་སོ་གི་བསམ་བློ་བཏང་སྟངས་ལ་རག་ལས་ཤག་རེད་རེད། རེད་བ། གྲྭ་པའི་མི་ཚེ་ག་འདྲས་འདུག་ལབ་ན། གྲྭ་པའི་མི་ཚེ་མྱོང་། གྲྭ་པའི་མི་ཚེ་སྐྱེལ་མཁན་ལ་མི་སྣ་ཁ་གཉིས་མཐོང་གི་འདུག་ངས། གཅིག་དེ་ཆུང་དུས་ནས་ད་གྲྭ་པའི་མི་ཚེ་སྐྱེལ་བསྡད་མཁན་གཅིག་དང་། གཅིག་དེ་ཨ་ནི་འཇིག་རྟེན་པའི་གི་མི་ཚེ་དེ་སྐྱེལ། ལོ་20 30་གི་རིང་ལ་ལབ་ན་མི་འདུག་ད་ཁོ་རང་ལོ་25 30་སླེབས། གཞི་ནས་ད་གྲྭ་པའི་མི་ཚེ་ནང་འཛུལ་ནས་འོ་དེ་འདྲས་ཀྱི་སྣ་ཁ་གཉིས་ཆགས་བསྡད་འདུག་ར། གཙོ་བོ་དེ་གྲྭ་པའི་མི་ཚེ་སྐྱེལ་མཁན། ད་དེའི་ནང་ནས་ད་ང་ཚོ་འདྲ་བོ་བྱས་པ་ཡིན་ན་ད་ཆུང་དུས་ནས་གྲྭ་པ་བཟོ་མཁན་གྱི་གྲས་འདྲ་བོ་དེ་ཆགས་བསྡད་ཡོད་ད། དེ་ཡིན་དུས་ཙམ་པ་ལ། ད་གྲྭ་པའི་མི་ཚེ་ལབ་མཁན་དེ་དེ་ནང་བཞིན་གྱི་ད་དགོན་པ་གྲྭ་ཚང་ནང་བསྡད་མཁན་གཅིག་དང་། ཡང་དགོན་པའི་གི་ཕྱི་ལོགས་ལ་བསྡད་མཁན་གྱི་ཡང་རིགས་གཉིས་ཆགས་ཀྱི་འདུག་རེད་རེད། ད་དགོན་པའི་གྲྭ་ཚང་ནང་ལོགས་ལ་བསྡད་མཁན་གྱི་གྲྭ་པ་ལ་ཡིན་ན་ཨ་ནི་དཀའ་ངལ་ཞེ་དྲག་མེད་པ་བྱས། དཀའ་ངལ་ལབ་ན་གནོན་ཤུགས་ཞེ་དྲག་མེད་པ་བྱས། རེད་རེད་རེད། ད་དེ་འདྲས་ཀྱི་སྟེང་ནས་ད་འདི་སྐད་ཆ་དེ་ང་ཚོ་ག་ལེར་ཞུ་ཆོག་པ་བྱས། གཙོ་བོ་དེ་ད་གྲྭ་པ་ལ་ད་གང་ལྟར་ཀྱང་ཆུང་དུས་ནས་གྲྭ་པ་བཟོ་མཁན་གཅིག་དང་ཨ་ནི་གང་ལྟར་ཀྱང་ཆེན་པོ་ཆགས་ནས་ད་ན་གཞོན་ནས་མི་ཐོག་ཆོས་དགེ་འདིའི་རྗེས་སུ་གྲྭ་པ་བཟོ་མཁན་རིགས་གཉིས་ཡོང་གི། ད་བསམ་བློ་སྨིན་ཚར་ནས་གྲྭ་པ་བཟོ་མཁན་གཅིག་དང་བསམ་བློ་མ་སྨིན་པའི་སྔོན་ལ་གྲྭ་པ་བཟོ་མཁན་རིགས་གཉིས་འདུག་ཞུ་ཡ་ཡིན། འདི་ནང་བཞིན་གྱི་དགོན་པ་ནང་ལོགས་བསྡད་མཁན་གཅིག་དང་དགོན་པ་ཕྱི་ལོགས་བསྡད་མཁན་གྲྭ་པ་གཉིས་ཡོང་གི་འདུག་ཟེར། ད་ལྟ་འདི་ག་རང་ཅིག་ཨ་ཅེ་ལ་ཁྱེད་ཀྱིས་ཡང་དྲི་བ་གནང་ཡོང་ན་འདི་ཅི་ཟེར། རེད་རེད་རེད། ད་ང་ཡང་བཤད་ད་མང་པོ་ཡོད་རེད་ད་ལ། རེད་ཤག་ད་འདི་འདྲ་ཡིན་དུས་ད་མང་པོ་མང་པོ་ཞུ་མེད་རེད་བ། གནས་ཚུལ་རྡོག་རྡོག་འདྲ་པོ་འདི་ད་ལྟ་ང་ཚོ་སྤུ་གུ་ཆུང་ཆུང་སྐབས་ནས་གྲྭ་པ་བྱེད་མ་བྱེད་ཟེར་ཡ་ཞིག་ཡོང་གི་འདུག་བ། ད་ང་གཉིས་ཀ་ཆུང་ཆུང་སྐབས་ནས་གྲྭ་པ་བྱེད་རྒྱུ་རེད་འདུག་བ། རེད་རེད་རེད། དེ་འདྲ་ཡིན་དུས་ཁྱེད་ཀྱིས་ད་ལྟ་མི་གཞན་པ་གཅིག་གིས་སྤུ་གུ་གཅིག་ལ་གྲྭ་པ་བྱེད་ཀྱི་ཡིན་ཟེར་ནས་ཕ་མ་དེ་གིས་སྤུ་གུ་དེ་གྲྭ་པ་ལ་བཏང་དགོས་འདུག་ཟེར་ན། ད་ཁྱེད་རང་ངོས་ནས་སྤུ་གུ་ཆུང་ཆུང་སྐབས་ནས་ལོ་8 9 10་ནས་སྐབས་ནས་གྲྭ་པ་ལ་བཏང་ན་ཡག་ས་རེད། མ་བཏང་ན་ཡག་ས་རེད་ཁྱེད་རང་ངོས་ནས། ད་དེང་སང་གྲྭ་པ་བཏང་མ་བཏང་ལབ་མཁན་དེ། ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཚོ་གི་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་དཀའ་ངལ་ཡོད་མེད་དང་དེ་འདྲས་ཀྱི་སྐད་ཆ་གཙོ་བོ་གཅིག་གང་མ་རེད། རེད། གཙོ་བོ་ག་རེ་ཟེར་ན། སོ་སོ་ནང་ཆོས་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་ར། ནང་མི་དེ་ནང་ཆོས་ཁས་ལེན་ནང་པ་ཅིག་ཡིན་པ་ཡིན་ན། ཨ་ནི་དགོན་པ་ནང་ལོགས་བཏང་བ་ཡིན་ན། ཨ་ནི་ནང་ཆོས་ཀྱི་སློབ་སྦྱོང་བཤད་ཡ། ལས་རྒྱུ་འབྲས་བཤད་ཡ། ད་དེ་ནང་བཞིན་གྱི་དགོན་པ་ནང་ལོགས་ལ་སྤྱི་ཚོགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཉམས་མྱོང་མང་པོ་ཅིག་གང་ཅིའི་ཐད་ནས་ཡང་གཞན་དག་དང་འདྲ་གི་མ་རེད། ཡིན་ན་ཡང་ད་དེང་སང་ང་ཚོ་གིས་དོ་སྣང་བྱེད་དགོས་ཀྱི་ག་རེ་མཐོང་གི་ཡོད་བསམ་ན། ག་རེ་ཟེར་དགོས་རེད། དགོན་པ་ལ་བཏང་ནས་ནང་ཆོས་ཀྱི་སློབ་སྦྱོང་དང་མཉམ་དུ་ལ་དེང་རབས་ཀྱི་སློབ་སྦྱོང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་མཐོང་གི་ཡོད། M4་མང་ཚར་བ། ད་M་མང་དེ་ཚར་ནས་ད་M་གཉིས་པ་དེ་ག་རེ་ཟེར་ཟེར་ན། M for money. M for money. अपना सपना money money. Money money རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་དགོན་པའི་ནང་ལ་བསྡད་རེད་བ། ད་མི་མང་པོ་ཅིག་གིས་ཨ་འདྲས་ལབ་གི་འདུག་གྲྭ་པ་ར། པེ་ཤ་དགོས་ཡ་ཡོད་མ་རེད་བ། གཅིག་ལ། ཡང་ཁ་ཅིག་རྒྱ་གར་དང་གཅིག་གིས་ད་ཁ་ཤས་རིགས་ཁ་ཅིག་གིས་ནི་གྲྭ་པ་ར། པེ་ཤ་ཞུ་ཡོད་རེད་བ། ཨོ་དེ་འདྲས་ལབ་གི་འདུག་རེད་རེད་རེད། དེ་འདྲས་ཡིན་དུས་ཁྱེད་རང་ཨ་ནི་དགོན་པའི་ནང་ལ་བསྡད་དུས་ཙམ་པ་ལ་པེ་ཤ་དཀའ་ངལ་འདྲ་བོ་འཕྲད་མྱོང་ཡོད་པས། པེ་ཤ་དཀའ་ངལ་ཞེ་པོ་འཕྲད་མྱོང་མེད་རེད་བ། གཙོ་བོ་ཕ་མ་འདི་ཚོ་གི་བཀའ་དྲིན་རེད་ར། འདི་གི་ད་ག་དུས་ནས་རྒྱབ་སྐྱོར་བྱེད་དགོས་རེད། ཡ་མ་འདི་བྱེད་འགྲོ་དགོས་རེད། ད་ཆུང་ཆུང་ཆུང་དུས་སྐབས་སུ་དེ་ཚོ་དཀའ་ངལ་འཕྲད་དགོས། ག་རེ་ཟེར་ན་ཕ་མ་ཚོ་སྤུ་གུ་ཕ་མ་གི་ཡང་ཐག་རིང་པོ་ཅིག་སྤུ་གུ་པེ་ཤ་མང་པོ་སྤྲད་ནས་འཕྲོ་བརླག་འགྲོ་གི་རེད་ཅིག་ཅིག་བྱས་ནས་རེད་བ། འདི་འདྲས་ཀྱི་ཡང་སོ་སོ་ཆུང་ཆུང་ནས་ཡང་ཅིག་ཉོ་མཁན་འགྲོ་གི་རེད། ཟ་མཁན་འགྲོ་གི་རེད། འོ་འདི་འདྲས་འདི་འདྲས་ཚང་ཚིག་མཁན་འགྲོ་གི་ཅིག་རེད། དེ་གནམ་གྲུ་འོག་ཅིག་ཡོད་ན། དེར་འདུག་རེད། དེ་ཡིན་དུས། ཡིན་ན་ཡང་ད་གྲྭ་པ་གི་མི་ཚེ་ནང་ལོགས་པེ་ཤ་གི་དཀའ་ངལ་ཡོད་རེད། ཡོད་ཐག་ཆོད་ཡོད་རེད། བྱས་ཙང་དཔེར་ན་ཁྱེད་རང་ཚོ་དགེ་བཤེས་གཏོང་སྒོ་ལབ་ཡ་དེ་འདྲ་རྒྱག་དགོས་མ་རེད། ང་ཚོ་དགེ་བཤེས་གཏོང་སྒོ་ཡོད་མ་རེད། ད་དགེ་བཤེས་རེ་རེ་མཁན་པོ་ཡིན་ན་མཁན་པོ་ཚང་མ་མཉམ་རུབ་བྱས་ནས་ཆགས་འགྲོ་གི་རེད། བྱེད་མ་ཨ་ནི་པེ་ཤ་མཉམ་དུ་བསྡུ་བྱས། ང་ཚོ་ཡིན་ན་དགེ་བཤེས་གཏོང་སྒོ་ལབ་ཡ་དེ་རྒྱག་དགོས་རེད་བ། རེད་རེད་རེད་རེད། ད་དཔེར་ན་ངས་2022་དུ་བ་ལ་བརྒྱབ་རེད། ལོ་སོ་པེ་ཤ་མང་བཏང་ནས་ཞེ་པོ་དཀའ་ལས་འཕྲད་སོང་ད། རེད། ཨ་ནི་འཛིན་གྲྭ་གཅིག་པ་དེ་ལ་འདང་མ་སོང་། ལོ་རྗེས་མ་དེ་ལ་བརྒྱབ་ཡིན། ད་དེ་འདྲའི་བཟོ་འདྲ་པོ་ད་དཀའ་ལས་ཡོད་རེད། ད་མི་ཁག་ཅིག་གིས་ཡང་གྲྭ་པ་ལབ་དུས་པེ་ཤ་དཀའ་ངལ་ཡོད་མ་རེད་བསམ་གི་འདུག་བ། ད་གྲྭ་པ་ཟེར་མཁན་ད་དགོས་ནི་རེད། ད་པེ་ཤ་དཀའ་ལས་ཡོད་རེད། ལ་ཡིན། བཏུང་དགོས་རེད། གོན་དགོས་རེད། གསུང་ཆོས་འགྲོ་དགོས་རེད། ད་ཆ་ཚང་ཅིག་བྱེད་དགོས་དུས་དགོན་པའི་གི་ཆ་ཚང་ ད་འགྲིག་གི་མ་རེད་བ། རེད་རེད། ཁ་ཤས་ཟེར་ན་དགོན་པས་ཆ་ཚང་སྤྲད་ཀྱི་ཡོད་རེད་ཟེར་ན། ཨ་ཅང་ཅང་དགོན་པ་བཀའ་དྲིན་ཆེན་པོ་རེད། རེད་རེད། སློབ་ཡོན་སྒོར་མོ་གཅིག་སྤྲད་དགོས་མ་རེད་བ། རེད་རེད་རེད། ཡིན་ན་ཡང་ཟ་ས་འཐུང་ས་ཆ་ཚང་ཡོད་རེད། དེ་ཡིན་ན་ཡང་ཨ་ནི་ད་དུང་ཡར་མར་འགྲོ་དུས་འགྲོ་སོང་ཞིག་ད་ཡོད་པ་རེད་བ། རེད་རེད་རེད། དེ་འདྲ་ཡིན་ཙང་ད་གྲྭ་པའི་གི་མི་ཚེ་གི་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། ད་ཁྱེད་རང་གི་བསམ་པ་ལ་སྤུན་ཀྱག་ལྟ་བུ་དང་དེ་འདྲ་ཡོད་རེད་བ། ད་ང་གཉིས་ཀ་རེད། ཡ་ལོ་ཚད་ཡར་ལོན་ཚར། མི་གཞན་པ་ས་ནས་ལེན་མི་དགོས་མཁན་ཆགས་ཚར་རེད་བ། ཆགས་ཚར་ཡོད་པ་ཡིན་ཙང་ད་འདི་ལབ་ཐུབ་ན་ཡག་པོ་འདུག་མི་ཚང་གཅིག་གི་ནང་ལོགས་ལ་སྤུ་གུ་གཅིག་གྲྭ་པའི་ནང་ལོགས་ལ་ཡོད་པ་ཡིན་ན། སྤུ་གུ་དེ་ཚོ་དེ་ལ་གྲྭ་པ་དེ་ལ་ཅིག་པེ་ཤག་སྤྲད་དགོས་ས་རེད། སྤྲད་དགོས་མ་རེད། ག་འདྲས་སྤྲད་དགོས་ས་རེད། ཡང་མིན་ན། ག་རེ་ཟེར། ནང་མི་དེ་ཚོ་གིས། ང་ནང་མི་དེ་ཚོ་གིས་གྲྭ་པ་དེ་ལ། ཡིན་ད། རོགས་པ་བྱེད་དགོས་རེད་བསམ་གྱི་ཡོད། རོགས་པ་བྱེད་དགོས་རེད། རོགས་ཁོ་རང་གི་གནས་སྟངས་ལ་དཔག་པའི་ངོས་ནས། ཡང་རྦད་ཁོ་རང་མང་པོ་སྤྲད་ལབ་ན་ད་ཡང་འདི་ལྟ་ཡ་ལྟ་གི་རེད། རེད་བ། ཡིན་ན་ཡང་ཁོ་རང་ལ་དགོས་ཚོད་ཅིག་ལས་རེད་བ། དགོས་ཚོད་ཅིག་ག་ཚོད་ཅིག་དགོས་ཀྱི་འདུག་དེ་ག་འདྲ་ཅིག་ད་ཅིག་ཡང་དགོས་ལབ་དུས་ཙམ་པ་ལ་ཁྱེད་རང་ལ་དེབ་ཉོ་ཡ་ཆེད་དུ་དགོས་ལབ་ཡ་དང་ཁ་ལ་ད་འདི་ཙམ་མ་ཡིན་པ་གཞན་ཅིག་མི་ཚེ་ལབ་མཁན་འདི་ག་རེ་ཟེར་བ་ཏོག་ཙམ་སྤྲོ་པོ་ཡང་ཡོང་དགོས་རེད་བ། རེད། ར་མི་ཚེ་ལབ་མཁན་འདི་ལ་ནི་ད་བདེ་སྐྱིད་སྐྱིད་པོ་འདི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤྲོ་འཆམ་བྱེད་ཡ་དང་འདི་གི་ཆེད་དུ་ད་པེ་ཤག་དགོས་ལབ་དུས་ཙམ་ཁ་རེ་ང་ངེས་པར་དུ་དེབ་ཉོ་དགོས། ང་དེབ་ཉོ་དགོས་ཀྱི་འདུག་ང་འདི་དགོས་འདི་གི་ཆེད་དུ་པེ་ཤག་འདི་ཏོག་ཙམ་འདི་དམ་དྲག་དགོས་རེད་བ། རེད་རེད། ཏོག་ཙམ་གུ་ཡངས་ཀྱི་ཆེད་དུ་ཡིན་ན་ཡང་ནི་དགོས་རེད་བསམ་གྱི་ཡོད། ད་གནང་ཐུབ་པ་ཡིན་ན་ནི་གནང་ཐུབ་དགོས་རེད་བསམ་གྱི་ཡོད། རེད་རེད། བྱས་ཙང་བྱས་ཙང་ང་བསམ་ཚུལ་ཅིག་ཡོད་བ། ངས་འདི་ཀྱང་ཞུས་ན། ངེས་པར་དུ་ནང་ལ་སྤུ་གུ་ད་སོ་སོ་གི་ཚ་བོ་ཡིན་ན་འདྲ་ཚ་མོ་ཡིན་ན་འདྲ་གྲྭ་པ་དང་ཨ་ནི་དེ་འདྲས་ཅིག་ནང་ལ་ཡོད་པ་ཡིན་ན་སྤུ་གུ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་གི་ནང་ནས་པེ་ཤག་འདྲ་བོ་ཏོག་ཙམ་མཐུན་རྐྱེན་གྱི་འདང་གི་ཡོད་ན། དེ་ཏོག་ཙམ་བསྐུར་ཐུབ་ན་ཡག་པོ་ཡོད་ས་རེད། རེད་རེད་རེད། ཁ་ཤས་བསྐུར་གི་ཡོད་ས་མ་རེད་བ། རེད། དཔེ་དཀའ་ངལ་འཕྲད་དེ་ཁྱེད་རང་རེད་རེད་རེད། བསྐུར་ཡི་འདུག་བ། ཨོ་ཙི་རེད། མ་གཞི་དཔེར་ན་ཆ་བཞག་ན་ང་ད་ཆུང་ཆུང་སྐབས་ལ་དཀའ་ངལ་ཞེ་དྲག་འཕྲད་མྱོང་མེད། ང་དཀའ་ངལ་དེ་ལོགས་ཀ་རེད། ཡང་ང་གཉིས་ལྡོག་ཕྱོགས་རེད། ཆུང་ཆུང་སྐབས་ལ་པཱ་ལགས་ང་མཉམ་དུ་ཡོད་རེད་བ། དཀའ་ངལ་ཅི་ཡང་འཕྲད་ཀྱི་མེད། པཱ་ལགས་གཤེགས་པའི་གི་རྗེས་ལ། དེ་ནས་ཡིན་ན་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བྱུང་བ། དེ་འདྲ་ཡིན་ཙང་ད་བསྐུར་མཁན་སུ་གཅིག་ཡོད་མ་རེད། དཔེར་ན་དགེ་བཤེས་གཏོང་སྒོ་དེ་འདྲ་རྒྱག་དགོས་དུས་ང་ཚོ་ཉུང་མཐའ་ལ་འབུམ་ལྔ་དྲུག་འགྲོ་གི་རེད་ད། ངས་དེ་ཉུང་ཤོས་འགྲོ་བའི་སྐད་ཆ་རེད། འབུམ་ལྔ་དང་དྲུག་བར་འགྲོ་ཞིང་གཞན་པ་དེ་ཚོ་འབུམ་12 15 20འགྲོ་གི་འདུག་ཨ། འདྲ་རེད། ད་ང་རྒྱས་སྤྲོས་བྱེད་དགོས་མ་རེད་བ། དེ་འདྲ་རེད། ད་གང་ཅི་བསྐུར་དགོས་དུས་ངེས་པར་དུ་བསྐུར་དགོས་ས་རེད་བསམ་ཡས་ཀྱི་ཚོར་སྣང་བྱུང་སོང་། ཡིན་ནའི་ད་ངས་ག་འདྲས་བསྐུར་དགོས་འདུག་ལྟ་འོང་དུས་ཁག་ཅིག་ལ་བསྐུར་གི་འདུག་རེད་བ། ཕོན་ཆེན་པོ་ཞེ་པོ་དེ་འདྲ་བསྐུར་གི་འདུག་ཡང་དེ་གྲྭ་པ་འཕྲོ་བརླག་འགྲོ་གི་འདུག་འོ་དེ་ལ། འབུམ་གསུམ་བཞི་ལྔ་འོ་དེ་འོ་དེ་འོ་དེ། དེ་ཡང་ཁ་ཤས་འཕྲོ་བརླག་འགྲོ་གི་འདུག་ཁ་ཤས་ཀྱིས་བསགས་གི་འདུག་རེད་རེད། དངུལ་ནང་དངུལ་ཁང་ནང་ལ་བསགས་ནས་ཡང་པེ་ཤག་བསགས་ཡག་གི་བསམ་བློ་དེ་སླེབས་ན་ཡང་གྲྭ་པ་ལ་ཡག་པོ་མི་འདུག་བ། དེ་འདྲའི་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་ད་ངས་བསམ་བློ་ཡི་གྲུ་གསུམ་བཅོ་བརྒྱད་བཏང་བྱས་ནས་ད་ངས་ཀྱི་ལམ་སྟོན་བྱེད་དགོས་རེད་ད། མི་སྤུན་ཀྱག་དེ་འདྲའི་སོ་སོ་སྤུན་ཀྱག་ཅིག་དགོན་པའི་ནང་ལ་ཡོད་པ་ཡིན་ན་པེ་ཤག་ག་འདྲས་བསྐུར་དགོས་འདུག་ལབ་པ་ཡིན་ན་ཉུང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 ་། རྒྱུན་རིང་མུ་མཐུད་ནས་བསྐུར་དགོས་ཀྱི་འདུག་དཔེར་ན། གསུང་ཆོས་ཤིག་ཚོགས་འགྲོ་བྱེད་ཀྱི་ཡོད་ན། ཨོ་ཡེ་གསུང་ཆོས་ཚོགས་ཡས་ཚོགས་འགྲོ་རེད་འདུག་ད། ཁྱེད་རང་ལ་ངས་ཁྲི་གཅིག་ཅིག་བསྐུར་བཞག་ཡོད། ལམ་གྲོན་བྱེད་རོགས་བྱེད་ཨ། རེད་རེད་རེད། དང་། ལོ་གསར་ཅིག་གཟིམ་འགྲོ་བྱེད་ཀྱི་ཡོད་ན། ཨོ་ཡེ་ལོ་གསར་གཟིམ་འགྲོ་རེད་འདུག་ད། ངས་ཁྱེད་རང་5000ཅིག་བསྐུར་ཡོད། ལོ་གསར་སྐྱིད་པོ་བཏང་ཨ་ཟེར་ཅིག་རེད་རེད་རེད། ཡང་མཚམས་མཚམས་པ་རུ་ཏུ་ཨ་ལ་ཁྱེད་རང་ཡར་མར་འཆམ་འཆམ་འགྲོ་ཡ་བྱེད་ཟེར། རེད་རེད། དེ་འདྲས་ཅིག་བསྐུར་བཞག་པ་ཡིན་ན། གསུང་ཆོས་འགྲོ་དུས་སྐབས་ལ་ཁྲི་གཅིག་ཅིག་བསྐུར་སོང་ན་དེ་ཁོ་པེ་ཤག་དེ་ག་པར་བེད་སྤྱོད་བཏང་གི་རེད། རེད། གསུང་ཆོས་རང་ལ་བེད་སྤྱོད་བཏང་གི་རེད། བསགས་ཡག་གི་བསམ་བློ་མ་སླེབས། དཀའ་ངལ་ཡང་མ་འཕྲད། ད་དེ་ཡག་པོ་ཞེ་པོ་ཅིག་འགྲོ་གི་ཡིན་ན་ཡང་རེད། ད་འདི་ཁྱེད་ཀྱིས་གསུངས་པ་ད་ག་རེད། ཡིན་ན་ཡང་ད་འདི་ནང་ནས་བསྐུར་མཁན་དེ་ཚོ་གིས་ཡང་དོ་སྣང་བྱེད་དགོས་ཀྱི་འདུག་ར། དེ་ཡ། གལ་ཏེ་སྲིད་པ་ཡང་ཕ་གིའི་གྲྭ་པ་དེ་གིས་ཡང་ད་ག་དུས་ཡིན་ནའི་ང་ལ་དགོས་ཀྱི་འདུག་ང་བཏང་རོགས་བྱེད་འགྲོ་ལབ་ན་ཕལ་ཆེར་ལ་དཀའ་ལས་ཡོད་རེད་བ། ཨོ་ཕལ་ཆེར་གྱིས་ཡང་ཧ་གོ་ཡོད་ད་དེ་འདྲ་ཅིག་ཡོད་རེད་བ། ད་ཨོ་ད་ཧ་གོ་ཡོད་ཐོག་ནས་ཅིག་ཁ་པར་བཏང་སྟེ་ད་ཁོ་ལ་པེ་ཤག་དགོས་ཀྱི་ཡོད་ས་རེད་ལབ་ཀྱི་རྣམ་པ་དེ་མ་ཡིན་པ་བྱས་རེད་བ། ཨོ་ད། རེད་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 རེད། དེ་མ་ཡིན་པ་བྱས་ཨོ་ཨ་ཙི་རེད་བ། ད་ཁོ་བསྡད་དེ་ཡོད་རེད་ཟེར་ནས་ད་མང་པོ་ཅིག་ད་མུ་མཐུད་ནས་ཅིག་ཁོ་རེད་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་རེད་བ། རེད་རེད་རེད། གཞན་ཡང་ཁ་པར་བཏང་བ་དེ་རེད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 ། བྱས་ཙང་འདི་པེ་ཤག་བསྐུར་སྟངས་དེ་ཡིན་ན་དཔེ་ཡག་པོ་བྱས་ནས་བསྐུར་དགོས་ཡ་དེ། ཁ་ཤས་ཀྱིས་པེ་ཤག་དེ་བསྐུར་གི་མི་འདུག་བ། དེ་བྱེད་དུས་ད་ཡང་ང་ཚོ་ཆུང་ཆུང་སྐབས་ལ་འདྲ་བ་ཅིག་ལབ་བསྡད་ན་ང་ལ་བསྐུར་རོགས་བྱེད་ལབ་མཁན་འདྲ་ཅིག་འདུག་ད་ང་གཉིས་ལ་སུ་གཅིག་གིས་བསྐུར་དགོས་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་མི་ལ་ལམ་སྟོན་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་བྱུང་ངས། རེད། མང་པོ་བསྐུར་མཁན་དེ་ཚོ་གི་རྙོག་དྲ་ཤེས་ཡོང་ད། རེད་རེད། ད་དེ་སུས་ཤེས་ན་ཤེས། ང་སུ་གཅིག་སྐྲག་མེད་རེད་བ། མ་རེད། མི་འཕྲོ་བརླག་འགྲོ་རེད་རེད་རེད། འོང་དེ་འོང་དེ་འོང་། ཨ་ནི་འབུམ་10-15བསྐུར། རེད་རེད་རེད། ཨ་ནི་དེ་གི་ཚོང་རྒྱག་མཁན་འདྲ། ཡང་འབུམ་10-15བསྐུར། ཨ་ནི་ཁ་ཤས་ཀྱིས་བསགས་ནས་ཡང་བསགས་ཡག་གི་བསམ་བློ་ལེན་མཁན་འདྲ། ཁ་ཤས་10-15བསྐུར། དོན་དག་མེད་ས་ཆོ་མེད་རྒྱུ་དེ་འདྲ་ཉོ་བསྡད་མཁན་དེ་འདྲ་ཡོད་རེད། རེད་རེད། དེ་ཚོ་མེད་པ་བྱས་ནས་ཡང་དཀའ་ངལ་ཡང་འཕྲད་མ་བཅུག་མང་པོ་བཟོ་ཡ་དང་བསགས་ཡག་གི་བསམ་བློ་ཡང་མེད་མཁན་བཟོས་ན་དེ་དཔེ་ཡག་པོ་འདུག་བསམ་གི་མ་རེད། རེད་རེད་རེད། Okay. M for money. ཚར་སོང་ད། ད་དེ་ཞུ་དགོས་དེ་ལ་M for monastery། དགོན་པ། ད་དགོན་པ་ནང་ལ་བསྡད་རེད་བ། ད་ཁྱེད་ཡིན་ན་དགོན་པའི་ནང་ལ་འཚར་ལོངས་བྱུང་བསྡད་རེད། ད་ང་ཡང་དགོན་པའི་ནང་ལོ་མང་པོ་བཞུགས་བསྡད་རེད་བ། རེད་ལགས། ད་གྲྭ་པ་ཟེར་མཁན་དེ་དགོན་པའི་ནང་ལ་བསྡད་པ་དང་། དགོན་པའི་ཕྱི་ལོགས་འགྲོ་བ་གཉིས་ལ་བསམ་བློ་སྤྱོད་པ་གང་ཅི་ཁྱད་པར་ག་རེ་ག་རེ་འགྲོ་གི་འདུག་ཚང་མ་གང་འགྲོ་གི་རེད། ཚང་མ་གང་འགྲོ་གི་རེད། དཔེར་ན་ག་རེ་འགྲོ། ག་རེ་ཟེར་ན། དགོན་པ་ཟེར་དེ་ནི་ཁོར་ཡུག་ཅིག་རེད་རོ། རེད། ཨ་ནི་ཁོར་ཡུག་འདི་གི་ནང་ལོགས་ལ་ཁོར་ཡུག་ཁོ་རང་གི་ནང་ལོགས་ལ་ད་ཡང་སྤྱི་ཚོགས་ཆུང་ཆུང་ཅིག་ཡོད་རེད་ད། རེད། འདི་གི་ནང་ལོགས་ལ་བདེན་པ། འདི་གི་ནང་ལོགས་ལ་ཆེན་པོ། འདི་གི་ནང་ལོགས་ལ་ད་ཡོད་ན་ཚང་མ་འདི་ག་རང་རེད་བསམ་པ། འདི་ནང་ལོགས་ལ་ད་ཡག་པོ་ཅིག་མཐོང་ན་ཡག་པོ་རེད། འདི་ནང་ལ་སྡུག་ག་ཅིག་མཐོང་ན་སྡུག་ག་རེད། ད་འདི་གི་ནང་གི་རེད་ལབ་ན་དེ་རེད། འདི་གི་མ་རེད་ལབ་ན་འོ་དེ་མ་རེད། རེད་བ། འདི་ནང་ལོགས་ལ་ད་ཏག་ཏག་ཅིག་བསྡད་ན་ནི་འོ་ཏག་ཏག་ཆགས་བསྡད་རེད། འཛམ་བུ་གླིང་འདི་ནང་ལོགས་ལ། འདི་ནང་ལོགས་ལ་ཏག་ཏག་མེད་ན་ཁྱོད་རང་འཛམ་བུ་གླིང་འདི་ནང་ཏག་ཏག་ཆགས་ཡོད་མ་རེད་ད། རེད་རེད་རེད། འོ་དེ་རེད་ད། ཁ་ཤས་ཀྱི་བསམ་བློ་ནང་དེ་ཡོད་རེད། འོ་དེ་རེད། དེ་ཡིན་དུས་དགོན་པ་ནང་ལོགས་ལ་ད་གྲྭ་པ་ད་འདི་ག་ནས་སྐད་ཆ་ག་རེ་ཡོང་གི་ཡོད་ལབ་ན། གྲྭ་པ་ཡག་པོ་བྱེད་མ་བྱེད་ཟེར་དང་རེད་བ། གྲྭ་པ་ཡག་པོ་ཆགས་མ་ཆགས་ལབ་འདི་ག་ཡང་སྐབས་རེ་སྐབས་རེ་ཡང་ཐག་ཆོད་ཡ་ད་འདི་ག་ཡང་ཏོག་ཙམ་ཡོང་གི་ཡོད་རེད། གང་ལྟར་ཀྱང་དགོན་པ་ནང་ལོགས་ལ་བསྡད་ཡ་དང་དགོན་པ་ཕྱི་ལོགས་ལ་ཐོན་ནས་སྐོར་ར་རྒྱག་ཡ་འདི་འདི་ངས་ལ་ཁྱད་པར་དཔེ་མ་སྲིད་ཀྱི་ཆེན་པོ་མཐོང་གི་ཡོད་ལ། འདི་མ་གཞི་ངས་བསམ་ན་ནི་སྐོར་ར་རྒྱག་དགོས་རེད་བསམ་གྱི་ཡོད། མི་གཅིག་ཡིན་པའི་ཆ་ནས་རེད་ད། ད་རོ། གྲྭ་པ་གཅིག་རང་གི་མི་ཚེ་སྒང་ལ་རང་ད་དངོས་གནས་རེད་ད། ད་གྲྭ་པ་རང་བྱེད། ཨ་ནི་འདི་སྒང་ལ་ད་ཆོས་རང་བྱེད་ཟེར་ན་གཅིག་མ་དགོས་ཟེར་ན་ནི་དགོན་པ་ནང་ལོགས་ལ་ཤག་གཅིག་ནང་ལོགས་བསྡད་བསྡད་ནས་འགྲིག་གི་རེད། དགོན་པ་ནང་ལོགས་ཕྱི་ལོགས་ལ་འཁྱམ་དགོས་མ་རེད། གཞན་མི་གཅིག་ཡིན་པའི་ཆ་ནས་ལབ་དགོས་ད། ང་དེང་སང་ང་དེ་གྲྭ་པ་ཡང་མ་ཡིན་པ་འདི་གི་ང་འདི་སྔོན་ལ་ང་མི་གཅིག་ཡིན་བསམ་གྱི་ཡོད་ད། གྲྭ་པ་དེ་རེད། གྲྭ་པ་གཅིག་སྔོན་ལ་ང་མི་གཅིག་ཡིན་བསམ་གྱི་ཡོད། ད་མི་གཅིག་ཡིན་པའི་ཆ་ནས་སོ་སོ་གི་ས་ཆ་མང་པོ་ཅིག་ལ་སླེབས་ཡ་དང་། ད་འཛམ་བུ་གླིང་གི་གནས་སྟངས་མང་པོ་ཅིག་མཐོང་ཡ། སྐྱིད་སྡུག་མང་པོ་ཅིག་མཐོང་ཡ། ཨ་ནི་བསམ་བློ་ད་ང་ཚོ་ག་རེ་ཟེར་ན་དགོན་པ་སྤྱི་ཚོགས་ཀྱི་ཆོས་ཡིན་པ། ཁོར་ཡུག་འདི་གི་ནང་ལོགས་ལ་རེད་མ་རེད་ལབ་ཡ། ད་འདི་ཁོར་ཡུག་ཕྱི་ལོགས་ཀྱི་ཁོར་ཡུག་འདི་གི་ཕྱི་ལོགས་ལ་ཡང་འཇིག་རྟེན་ཅིག་ཡོད་ར། སྤྱི་ཚོགས་ཆེན་པོ་ཅིག་ཡོད་ར་ལབ་ན་མི་འདུག་ད་ར་བ་མེད་པའི་གི་ད་འདི་ཅིག་ཡོད་ར། འདི་གི་ནང་ལོགས་ལ་གང་ཅི་འདུག་ད་འདི་གི་སྟེང་ནས་ཨ་ནི་ད་དངོས་གནས་ཅིག་གི་བདེ་སྐྱིད་ལབ་མཁན་འདི་གང་ཅི་འདུག་རེད་བ། ད་སྡུག་པོ་ལབ་མཁན་འདི་གང་ཅི་འདུག་མི་དེ་ཚོ་གི་འཚོ་བ་གང་འདྲ་སྐྱེལ། འདི་གི་སྟེང་ནས་མང་པོ་ཅིག་ག་རེ་ཟེར་ན། གལ་ཏེ་སྲིད་པ་ང་ཚོ་དགོན་པ་རང་ལ་བསྡད་པ་ཡིན་ན་ག་འདྲ་ཡོང་གི་འདུག་ལབ་ན། ཕྱོགས་གཅིག་ནས་ང་ཚོ་གི་སོ་སོ་གི་ཆོས་བརྒྱུད་ལ་ཞེན་ཁོག་བྱེད་ཀྱི་ཡོད་ཟེར་བའི་སྐད་ཆ་དེ་མ་རེད་དེ། ད་དགོན་པ་རང་ལ་བསྡད་ཡོང་དུས་ཙམ་པ་ལ་སོ་སོ་རང་རེད་མ་གཏོགས་ཅིག་གི་རེད་བ། སོ་སོ་རང་དེ་ག་རང་བདེན་པ་རེད་མ་གཏོགས་གཞན་དག་ད་རེད་བ། རེད། ག་བ་ད་རེད་བ། ད་གཞན་དག་ཆོས་ལུགས་གཞན་དག་ཆོས་ལུགས་གཞན་དག་ད་ཕར་བཞག་ཆོས་བརྒྱུད་གཞན་དག་ཁོ་ར། དགོན་པ་གཞན་པ་ཨ་ལེ། དགོན་པ་གཞན་པ་ཁོ་ར། ད་དེ་ཡིན་དུས་ཙམ་པ་ལ། ཨ་ནི་མང་ཆེ་དེང་སང་དགོན་པ་ནང་ལ་བསྡད་པ་ཡིན་ན་ཡང་། སྤྱི་ཚོགས་དྲ་རྒྱ་ཕུད་བསྡད་ཀྱི་ཡོད་རེད། རེད་རེད། དྲ་རྒྱ་ནང་ལོགས་ལ། དྲ་རྒྱ་ལ་མི་མཐོང་བསྡད་ཡ་ཅིག་དང་དངོས་སུ་མཐོང་བ་ནི་རྩ་བ་ཉིད་ནས་འདྲ་གི་མ་རེད། རེད་བ། དངོས་གནས་རེད། དཔེ་བཞག་ན་ད་དྲ་རྒྱ་ནང་ད་ཡིན་ད་མི་འདི་ད་མ་སེང་ང་རྒྱལ་ཚ་པོ་ཞུ་འདུག་ད་ད་ར་ཁོ་ཡི་འགྲིག་པོ་ཡིན་པོ་ཁོ་ཞུ་བྱེད་མཁན་ཡོད་ས་རེད་ད་བསམ་བསམ་འདྲ་བོ་ཅིག་རེད་བ། ཁོ་ད་ཁོ་ཆོས་བརྒྱུད་འདི་གི་རེད་བ་ཟེར་མཁན་འདྲ་བོ་ཅིག་རེད་བ། རེད། ད་ཡིན་ནའི་དངོས་སུ་མི་གཅིག་ཐུག་ཡོང་དུས་ཙམ་པ་ལ་མི་ཁོ་རང་གི་གཤིས་ཀ་འཇམ་ལོས། མི་ཁོ་རང་གི་ཀུན་སློང་འཁྱེར་སྟངས་གཅིག་དང་གཅིག་ཡོད་ར། རེད་དོ། ད་གང་ལྟར་ཀྱང་འོ་དེ་ངས་ཞུ་ཡས་དེ་མི་འདྲ་མིན་སྣ་ཚོགས་དང་ཐུག་ཡ། ས་ཆ་འདྲ་མིན་སྣ་ཚོགས་བརྒྱུད་ཡ། དཔེ་བཞག་ན་ད་ཚེ་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་རེད། ད་ས་ཆ་མང་པོ་ཅིག་ཕེབས་ཚར་རེད། དེ་ནང་བཞིན་གྱི་ཉམས་མྱོང་མང་པོ་ཅིག་ཡོད་རེད། ཧང་སང་ཡ་ཅིག་རེད་བ། ང་འདྲ་ཡིན་ན་ཅི་གང་མེད་ཡིན་ན་ང་ད་ས་ཆ་ཚང་མ་ཆོས་ངན་འདྲ་བོ་ཅིག་ ག་མ་རེད། ཁྱོད་ཁྱོད་ག་ཉུང་མ་ཉུང་འགྲོ་ས། ཨ་ནི་དེ་འདྲའི་དེ་འདྲའི་ཅིག་ད་གང་ལྟར་ངས་ཞུ་ཡས་དེ་དགོན་པ་གྲྭ་ཚང་ནང་ལོགས་ལ་འཚོ་བ་སྐྱེལ་ཡས་དེ་གལ་ཆེན་པོ་རེད། ཡིན་ན་ཡང་འདི་གི་ཕྱི་ལོགས་ལ་ཡང་འཇིག་རྟེན་ཅིག་ཡོད་པ་དང་འདི་གི་གནས་སྟངས་ཡང་ཧ་གོ་ཡ་མགོ་ཚོས་ཡ་དང་མྱོང་ཡ་དང་འདི་བྱེད་ཡ་དེ་ཡང་གལ་ཆེན་པོ་རེད་བསམ་གྱི་ཡོད། གལ་ཆེན་པོ་རེད་ཤག་རེད་བ། འདི་མྱོང་གཞི་ནས་ཨ་ནི་གལ་ཏེ་སྲིད་པ་དངོས་གནས་གྲྭ་པ་བྱེད་མཁན་བྱུང་ན་འདི་གི་རྗེས་ལ་གཞི་ནས་སོ་སོ་གི་གྲྭ་པ་གི་ད་དུང་བྲོ་བ་དེ་ཡག་ག་ཧ་གོ་ཐུབ། ཨོ་ཡ། དངོས་གནས་རེད། དེ་རེད། ཨ་ནི་སོ་སོ་གི་ལམ་ཁ་ག་རེ་ཐག་གཅོད་མ་བྱེད་དེ་སོ་སོ་གི་བསམ་བློ་རེད་དེ། ཡིན་ན་ཡང་ཨོ་དང་དཔེ་བཞག་ན་ངས་ལབ་ན་ཟ་ཁང་ཅིག་ལ་འགྲོ་བ་ཡིན་ན་ཟ་ཁང་ནང་ན་ཟས་ཐོ་དེ་ཡོད་རེད། ད་ཟས་ཐོ་དེ་ནང་ལོགས་ལ་ད་ཁ་ལག་འདྲ་མིན་སྣ་ཚོགས་ཡོད་རེད་ད། ཡ། ཡིན་ན་ད་རེས་གཅིག་ཟ་སང་ཉིན་མ་འདྲ་གཅིག་ཟ། ད་རྟག་པར་གཅིག་རང་ཟ་བསྡད་ཡོད་ན། ད་ཁ་ལག་འདི་ཞིམ་ཤོས་རེད། ཁ་ཤས་ང་ཁ་ལག་འདི་མ་གཏོགས་ཟ་མཁན་ཡོད་མ་རེད་ད། རེད་རེད་རེད། ད་ཡིན་ན་ངས་འདི་ཞུ་གི་མེད་ད། ཡང་འདི་ལབ་དུས་ཙམ་པ་ལ་ཡང་ཅིག་མ་འགྲིག་པ་འདྲ་ཅིག་ཆགས་ན་ཧ་མ་གོ་ར། དཔེ་བཞག་ན་ང་ཚོ་ད་དགོན་པ་གྲྭ་ཚང་ལ་ཡིན་ན་མང་ཆེ་ང་ཚོ་གི་ད་བག་ལེབ་མཆོད་ཀྱི་ཡོད་རེད། ཡང་ན་འབྲས་ད་ལི་མཆོད་ཀྱི་ཡོད་རེད་ད། ད་ཇོ་བོ་རིན་པོ་འབྲས་ད་ལི་ཞིམ་པོ་ཡོད་རེད་ད། ད་འབྲས་ད་ལི་ལས་ལྷག་ཡོད། ཡིན་ད་ཡིན་ཞིམ་པོ་ཡོད་ད་ཡོད། ཡིན་ན་ཡང་ད་ཁ་ལག་གཞན་དག་དེ་ཚོ་ཞེ་དྲག་ཟ་ཡོད་མ་རེད་ལབ་མ་རེད། ཡིན་ན་ཡང་ད་དུས་ཚོད་ཀྱི་གཅིག་གི་ནང་ནས་དུས་ཚོད་རིང་ཤོས་ཀྱི་ང་ཚོ་གི་འདི་སྒང་ལ་སྐྱེལ་བཞག་གི་ཡོད་རེད། ཁ་ལག་འདི་སྒང་ལ་སྐྱེལ་གི་ཡོད་རེད། ཞིམ་ཤོས་དེ་འདི་རེད། ཡིན་ན་ཡང་ཁྱོད་རང་ཁ་ལག་གཞན་དག་དེ་ཚོ་ག་རེ་ག་རེ་ཟ་ཡིན་ལབ་ན། ད་ར་ག་ཚོད་རེད། ཡིན་ནའི་ད་ཁྱོད་ཀྱི་ཞིམ་པོ་ལྟ་སྟངས་དེ་ཁ་ལག་གཞན་དག་དེ་ཚོ་ད་ཚང་མ་ཟ་ཚར་ནས་ཁྱོད་ཀྱིས་འདི་ཞིམ་པོ་རེད་ལབ་ཡིན། ད་ཁ་ལག་གཞན་དག་དེ་ཚོ་མ་ཟ་ནས་ཁྱོད་རང་གིས་འདི་ཞིམ་པོ་ལབ་ཡིན་ལབ་ངའི་སྐད་ཆ་དེ་རེད། དེ་ཡིན་དུས་ཙམ་པ་དགོན་པ་གི་རིན་ཐང་དང་གྲྭ་པ་གི་རིན་ཐང་དེ་ཡང་ཁྱོད་རང་གི་ཕྱི་ལོགས་ཀྱི་གནས་སྟངས་དང་སྤྱི་ཚོགས་ཀྱི་གནས་སྟངས་ཚང་མ་ཅིག་མཐོང་ནས་ཁྱོད་རང་གིས་དེ་རིན་ཐང་ཡོད་པ་ལབ་ཀྱི་ཡོད་དང་ཡང་ན་ཁྱོད་ད་ལྟ་མ་མཐོང་ད་འདི་རང་རེད་ལབ་ཀྱི་ཡོད་ཞེས་པའི་འོ་དེ་གི་སྐད་ཆ། ད་དེ་སྡོམ་དེ་ཡག་པོ་འདུག་དེ་ཡག་པོ་འདུག་བྱས་ཙང་དངོས་གནས་རང་ནས་རེད་ཤག་ང་ཚོ་ཡང་དགོན་པའི་རང་དགོན་པ་ནང་ལ་བསྡད་མཁན་དེ་ཚོ་དེ་ལ་ཡང་གོ་ནོར་མ་ཐེབས་པ་བྱེད་ཡ་གལ་ཆེན་པོ་རེད་བ། ཡང་དགོན་པ་རང་ནང་ལ་བསྡད་མཁན་དེ་ཚོ་ཡག་པོ་རེད། དངོས་གནས་ཡག་པོ་རེད། ཡིན་ན་ཡང་ཡང་ཕྱི་ལོགས་འགྲོ་ན་ཡང་ཁེ་ཕན་ཡོད་རེད། ད་ལྟ་ཆ་དུས་ཆ་མ་གཏོགས་ཡང་ཁྱེད་རང་ད་གིན་སོང་སོང་ནང་བཞིན་རེད། དགོན་པ་རང་ནང་ལ་བསྡད་དེ་དུས་དགོན་པ་དང་ཤེས་བྱ་གཉིས་དོན་གཅིག་འདྲ་བོ་ཚོར་འགྲོ་གི་འདུག་རེད། དེ་མ་གཏོགས་ཡོད་མ་རེད་ཟེར་ཡ་འདུག་རེད་རེད། དཔེར་ན་ང་རང་ད་ང་དེ་འདྲའི་སྐབས་ལ་བསམ་ཚུལ་མང་པོ་སྤེལ་ཡོད་རེད་བ། ཡིན་ནའི་དེ་ཚོ་ཆ་ཚང་གཅིག་ཡང་སྤྱི་ཚོགས་ནང་ལ་ལབ་ཡ་གི་མི་འདུག་མ་རེད། རེད་རེད། དགོན་པའི་ནང་ལ་སྔོན་མ་གཅིག་རེད་བསམ་བསྡད་དེ་ཕྱི་ལོགས་ལ་དེ་རེད་མི་འདུག་མ་འོ་དེ་འོ་དེ་འོ་དེ། དགོན་པའི་ནང་ལོགས་ལ་གཅིག་གང་རེད་མི་འདུག་བསམ་དེ་ངས་བརྗོད་ར། ཞུ་པོ་ཞུ་ལོ་ད་དེ་ཞེ་པོ་རེད་དེ་ངས། འོ་དེ་རེད་རེད། ལྷག་པར་དུ་བསམ་ཚུལ་ལ་ contradiction ཟེར་བ་རེད། རེད་རེད། Contrast ཟེར་བ་ཅིག་ཞེ་པོ་མང་པོ་འདུག་བ། རེད་ལགས། འདི་ད་འདི་ཚོ་སྐོར་ལ་ཡང་མང་པོ་ཤོད་བསྡད་ན་ཡང་གཞན་པ་ལ་གོ་ནོར་ཐེབས་ཡག་གི་ཉེན་ཁ་འདུག་ད་གང་ལྟར་ཨ་ནི་ཕྱི་ལོགས་ལ་ཕེབས་ན་རེད་རེད་རེད། རེད། གང་ལྟར་ཀྱང་ངས་ལབ་ན་སུ་ཡིན་ནའི་ང་ཚོ་གྲྭ་པ་རེད། གྲྭ་པ་གཅིག་གི་སྒང་ལ་དང་པོ་ང་ཚོ་མི་གཅིག་ཡིན་པ་གཅིག་གི་སོ་སོ་གི་གོ་བ་གཅིག་དང་བསམ་བློ་གཅིག་ཡོད་པ་བྱས། དེ་ཡོད་དུས་ཙམ་པ་ང་མི་གཅིག་ཡིན་པའི་ཆ་ནས་ངས་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་མི་གཅིག་གི་ནང་ནས་ངེད་ཀྱི་ད་ལྟ་ལམ་ཁ་དེ་གྲྭ་པ་གི་ལམ་ཁ་དེ་བདམས་ཡོད། ག་རེ་བྱས་ལབ་ན་ཨོ་གྲྭ་པ་ལམ་ཁ་འདི་གི་སྟེང་ནས་ང་ལ་མི་ཚེ་འདི་ན་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་ས་རེད་ཟེར། འདི་གི་སྟེང་ནས་སོ་སོ་གི་ལམ་ཁ་བདམས་ཡིན་ལབ་མཁན་ཅིག་ཡོད་རེད་བ། ད་ཡང་ན་ནི་ཆུང་དུས་ནས་སོ་སོ་ཅིག་བྱས་པ་ཡིན་ན་ཡང་གྲྭ་པ་ཅིག་བྱས་པ་ཡིན་ན་ལོ་20་ཡང་ན་30་སླེབས་དུས་སོ་སོ་ལ་ཡང་གོ་བ་ཅིག་སླེབས། ཨོ་དངོས་གནས་ངེད་ཀྱི་ལམ་ཁ་བདམས་པ་འདི་ནོར་མི་འདུག་ད། ཡང་ན་ནི་ངས་གལ་ཏེ་ཟེར་བ་གྲྭ་པ་ལོག་པ་ཡིན་ན་ངས་ལབ་ན་ནི་དཔེ་མ་སྲིད་ཀྱི་དགེ་མཚན་མཐོང་གི་ཡོད་དེང་སང་། ག་རེ་ཟེར་ལབ་ན་སོ་སོ་ལ་ལོ་20་ཡང་ན་ལོ་30་ལྷག་གི་སོ་སོ་ལ་ཡོན་ཏན་ཡོད་རེད། འདི་དེ་ཡང་གཞན་དག་ལ་ཕན་ཐོགས་པ་ཅིག་ར་བྱུང་ན་ཡག་ཤོས་བྱུང་ན་གཞན་དག་ལ་ཕན་ཐོགས་པ་ཅིག་དེ་མེད་ན་ཐ་ན་ད་སོ་སོ་སོ་གི་ཁོར་ཡུག་དང་ནི་སོ་སོ་གི་ཉམས་ལེན་བྱེད་ཐུབ་པས་འདི་ལ་ཡང་ཕན་གྱི་རེད་བ། རེད། གང་ཅིའི་ཐད་ནས་དེ་ཡིན་དུས་ཙམ་པ་ལ་གཙོ་བོ་དང་པོ་སོ་སོ་མི་གཅིག་མི་གཅིག་གི་ནང་ནས་ཨ་ནི་གྲྭ་པ་གི་མི་ཚེ་འདི་ནང་ནས་དགོན་པ་གཅིག་གི་ནང་ལོགས་འཚོ་བ་སྐྱེལ་ན་དཔེ་མ་སྲིད་ཡག་པོ་ཡོད་རེད། ཡིན་ནའི་ཕྱི་ལོགས་ཀྱི་གནས་སྟངས་ཤེས་དགོས་ཡ་དེ་ཡིན་ནའི་ཤེས་ལབ་མཁན་དེ་ཡང་མི་ཚོ་གིས་ག་རེ་ལབ་ཀྱི་འདུག་འདི་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད་ད། མི་དེ་ཚོ་གིས་དེ་འདྲ་ལབ་ཀྱི་འདུག་ར། སྤྱི་ཚོགས་དྲ་རྒྱ་ནས་དེ་འདྲ་སྟོན་གྱི་འདུག་འདི་གི་ཡག་སྡུག་བཟང་ངན་ར་བདེན་རྫུན་འདི་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། བཟང་ངན་བདེན་རྫུན་ཡག་ཞན་ལབ་མཁན་དེ་སོ་སོ་རང་གིས་ལྟ་བ་ནས་མཐོང་བ་ནས་བྱས་ནས་ཧ་གོ་གི་རེད་མ་གཏོགས། བཏུང་ནས། འོ་བཏུང་ནས། ཟ་ཁང་ལ་ཡིན་ནའི་ཁ་ལག་དེ་པར་ནང་ལོགས་ལ་ཞིམ་པོ་མཐོང་དུས་ཞིམ་པོ་ཡོད་མ་རེད། ད་སོ་སོ་གིས་ཟ་ཚར་ནས་གྲོད་ཁོག་འདི་ན་བདེ་པོ་འདུག་མི་འདུག་གྲོད་ཁོག་ཟ་ཚར་ནས་ཚ་གི་འདུག་མི་འདུག་འོ་དེའི་རྗེས་ལ་ཨ་ནི་གཞི་ནས་ཐག་གཅོད་ཡ་རེད་མ་གཏོགས་ར། འོ་དེ་ནང་བཞིན་ཅིག་རེད། དེ་ཡིན་དུས་ཙམ་པ་ལ་པར་ལ་ལྟ་བ་ཙམ་གྱིས་ང་ཚོ་ཐག་ཆོད་ཐུབ་མ་རེད། དེ་ཡིན་དུས་ཙམ་པ་ལ་ཡིན་ན་ཡང་ད་ཉེན་ཁ་ཡོད་རེད་ཕྱི་ལོགས་ལ་རེད་བ། ཡིན་ན་དེ་ལྟ་གི་ལྟ་གི་བྱས་ནས་སོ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 ་གི་དེ་བྱས་འགྲོ་ཡ་རེད། ཡིན་ན་ཡང་ངས་ཞུ་ཡ་དེ་འོ་ག་ཚོད་ཐུབ་ཐུབ་ཀྱི་གོ་རྟོགས་དང་ཐོས་རྒྱ་མཐོང་རྒྱ་ཆེ་བ་ཡོད་ན་སོ་སོ་ལ་དེ་ཚོད་ཀྱི་ཕན་ཐོགས་ཀྱི་རེད། གནས་སྐབས་གནས་སྐབས་ལ་དཀའ་ངལ་མང་པོ་འཕྲད་སྲིད་ཀྱི་རེད་རེད་བ། རེད་རེད། ཡིན་ན་ཡང་དཀའ་ངལ་ག་ཚོད་འཕྲད་ན་དེ་གམ་གྱི་ཡག་རུ་འགྲོ་གི་རེད་ད། ང་ཚོ་གི་བསྲེགས་བཅད་བརྡར་ལབ་ཀྱི་འདུག་མི་ཚེ་འདི་ནང་ལོགས་དཀའ་ངལ་དང་ད་ག་ཚོད་ཀྱི་དཀའ་ངལ་ངས་བསམ་ན་དཀའ་ངལ་མང་པོ་མྱོང་གི་འདུག་བསླབ་བྱ་ཡག་ག་རག་གི་འདུག་ལ་རེད། རེད་བ། དཀའ་ངལ་མ་མྱོང་གི་ལ་བསླབ་བྱ་ཡོད་མ་རེད་ད། དྲང་གནས་དྲང་གནས་རེད། No mistake, no lesson ལབ་དགོས་ར། ད་ག་རང་རེད། ལ་རེད་ལ་རེད། ཁོ་དེ་ནང་བཞིན་རེད། དངོས་གནས་དྲང་གནས་རེད། ད་དེ་སྒང་ལ་མང་པོ་འདུག་ང་གཉིས་ད་དུང་བཤད་ཏིས་འདུག་བཤད་དགོས་ཤེས་ཀྱི་ཡོད་ཡོད། ང་གཉིས་བཤད་ན་ད་ཉིན་ང་བཤད་མཚན་ང་བཤད་ན་ཚར་མ་རེད་ད། ད་M for Monastery ཚར། ད་དེའི་གཞུག་གུ་དེ་ལ་ཨེམ་བཞི་པ་དེ། M for Mission ད། ད་སོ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 ་མི་ཚེ་ནང་ལོགས་ལ་མི་སྒེར་པ་ཡིན་ནའི་འདྲ་འདུག་གྲྭ་པའི་མི་ཚེ་ཡིན་ནའི་འདྲ་འདུག་སོ་སོ་མི་ཚེ་ནང་ལོགས་ལ་ཅིག་འཆར་གཞི་ཅིག་དང་འཆར་སྣང་ཅིག་མི་ཚེ་ནང་ལ་མི་ཤན་ཅིག་ད་ཡོད་རེད་བ། ད་མི་ཤན་མཐོ་ཤོས་གཙོ་བོ་འདི་ད་ཐར་པ་ཐམས་ཅད་མཁྱེན་པ་འགྲོ་བཞག་འདི་ད་དེ་ཤུགས་ཆེ་དྲགས་རེད། ཁོ་ཚད་གཞི་འདྲ་བོ་དེ་ཤུགས་ཆེན་པོ་རེད་བ། ད་ཡིན་ན་ཡང་ད་གྲྭ་པ་ང་ཚོ་དཀྱུས་མ་ཅིག་གི་ངོས་ནས་ལྟ་འོང་དུས་གྲྭ་པའི་གི་ད་མི་ཤན་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཟིན་དགོས་ས་རེད་བསམ་གྱི་འདུག་ད་རེད་བ། གྲྭ་པ་གི་མི་ཤན་ལ་ཟིན་པ་ལ་སོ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 ་གི་དམིགས་ཡུལ་ག་རེ་བཞག་མ་བཞག་རེད་བ། ད་དམིགས་ཡུལ་སོ་སོ་གི་དམིགས་ཡུལ་བཞག་མ་བཞག་དེ་ལ་ཡང་མི་སོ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 ་གི་དགའ་མོས་ལ་རག་ལས་བཞག་རེད་བ། རེད་རེད་རེད། སོ་སོ་གི་སྤྲོ་བ་ག་རེ་ལ་ཡོད་མེད། ཨ་ནི་སྤྱིར་བཏང་གི་མི་ཤན་ད་ཡང་སྐབས་རེ་ཁྱད་མཚར་འདྲ་ཆགས་ཀྱི་ཡོད་ཀྱི་རེད། ངའི་སྐད་ཆ་དེ་གི་རེད་བ། ད་ཡང་ལབ་དགོས་ད། ད་རེད་བ། དཔེ་བཞག་ན་ད་གྲྭ་པ་གི་མི་ཚེ་སོ་སོ་གི་སྐྱེ་སྒོ་རེད། གྲྭ་པ་མི་ཚེ་ནང་ལ་སོ་སོ་གི་དམིགས་ཡུལ་བཞག་སྟངས་དེ་ཡང་ཡང་ན་ནི་ཁ་ཤས་ཀྱིས་མ་བདེ་རང་བདེ་འདྲ་བོ་བྱས་ནས་གཞན་གྱི་གནོན་ཤུགས་ལ་བརྟེན་ནས་དེ་ལ་སོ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 ་གི་དམིགས་ཡུལ་ཐག་ཆོད་མཁན་དེ་འདྲ་ཡོང་གི་འདུག་རེད། རེད་བ། སོ་སོ་གི་དམིགས་ཡུལ་ཁ་ཁ་རེད་དེ། སྤྱི་ཚོགས་ཀྱི་གནོན་ཤུགས་ཀྱིས་ཨ་ཙི་ཟེར་བ་ང་ད་གྲྭ་པ་ད་ ཨོ་དེ་འདྲ་ཡོད། དེ་འདྲ་ཡོད་ན་ད་འདི་དེ་ག་རང་གི་སྟེང་ནས་ཨེཌ་ཇསཊ་བྱས་ནས་ད་སོ་སོ་གི་དམིགས་ཡུལ་ཅིག་ང་ཡང་ཆུང་ཆུང་སྐབས་ད་ག་རང་ཡིན། དེ་མི་ཁ་བཏང་གི་རེད་བསམ་ནས་བསྡད། འོ་དེ་འོ་དེ་འོ་དེ། ད་ད་ལྟ་ད་མེད་ད་ཡང་། འོ་དེ་འོ་དེ། ད་སུ་གི་ཡིད་ཆེས་ར། མི་གི་ཁ་བཏང་ཡ་ལ་སྐྲག་ཡ་མེད་མཁན་ཆགས་ཚར་ར། ད་ང་རང་དེ་ལམ་ཁ་དེ་ཡག་པོ་འདུག་བསམ་ནས་འོ་དེ་ད་ག་རང་རེད། དེ་ཡིན་དུས་ཙམ་པ་ལ་དམིགས་ཡུལ་ལབ་མཁན་དེ་མི་ཚོ་དགའ་མོས་ལ་རག་ལས་ཤག་འདི་ད་ལྟ་དེ་ངས་ད་ལྟ་ཕྱོགས་དེ་ལྡོག་ཕྱོགས་ལབ་ནས་མི་འདུག་འོ་དེ་ཕྱོགས་གཅིག་ནས་བཤད་དགོས་ར། ཡང་མི་སོ་སོ་གི་ད་སོ་སོ་གི་དགའ་མོས་ཀྱི་ཐོག་ནས་ལབ་ཡིན་པ་གཅིག་འདི་ག་རེ་ཟེར་ན་གཞན་དབང་གི་སྟེང་ནས་ད་སོ་སོ་གི་དམིགས་ཡུལ་བཞག་མཁན་གཅིག་དང་རང་དབང་གི་ཐོག་ནས་རང་དབང་ལ་སོ་སོ་གི་དགའ་མོས་ཀྱི་སྟེང་ནས་རེད་བ། ད་སོ་སོ་གྲྭ་པ་ཅིག་བྱས་ཨོ་ཡང་ན་ནི་ང་སློབ་སྦྱོང་བྱས་ནས་མ་འོངས་པ་ཨ་ནི་ཡང་མཚམས་བསྡད་ཀྱི་ཡིན། མཚམས་བསྙེན་སྒྲུབ་བྱེད་ཀྱི་ཡིན་ཟེར་ནས་ཡང་ཁོ་འདོན་པ་འདོན་དཔེ་ཆ་སྦྱང་ཨ་ནི་ང་ད་ཨོ་འདི་རྗེས་ལ་ང་མཚམས་བསྙེན་སྒྲུབ་བྱེད་ཀྱི་ཡིན། དེ་ག་རང་གི་གནས་ནས་ང་ཚོ་གི་ད་བླ་མ་དམ་པ་དེ་ཚོ་བླ་མ་གོང་མ་དེ་ཚོ་གི་རྣམ་ཐར་དེ་ཚོ་གཟིགས། ཨ་ཙི་ཁོང་རྣམ་པ་ཚོ་དེ་འདྲའི་དཀའ་ངལ་རྒྱག་འདུག་དེ་ནང་བཞིན་གྱི་ད་སྒོམ་ཉམས་ལེན་གནང་འདུག་ང་ཡིན་ན་འདི་ནང་བཞིན་གྱི་འགྲོ་གི་ཡིན་ཟེར་མཁན་གྱི་ཡང་སྡེ་ཚན་གཅིག་བྱས་རེད་བ། ཡང་ཨོ་ད་ང་ལོ་10་20་ལྷག་གི་རིང་ལ་ད་མི་ཚེ་གང་ལ་ངས་དཔེ་ཆ་ཞེ་པོ་བལྟས་པ་ཡིན། ད་དཔེ་ཆ་བལྟས་པ་དེ་གིས་ད་སོ་སོ་གི་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་སྟེ། ཡིན་ན་ང་གཞན་དག་ལ་ཅིག་བསླབ་ཐུབ་པ་བྱེད་ཀྱི་ཡིན་ད་ཟེར་མཁན་གྱི་ཡང་འདི་གི་སྟེང་ནས་དགེ་རྒན་གྱི་ལམ་ཁ་ཅིག་བཟུང་ནས་རེད་བ། ད་དཔེ་ཆ་རང་གི་སྟེང་ནས་ཨ་ནི་མི་གཅིག་གི་ད་སློབ་ཕྲུག་གསར་པ་ཅིག་ཡིན་ན་གྲྭ་པ་གསར་པ་ཨ་ཙི་ཁོ་རང་ལ་ད་ལམ་སྟོན་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན་དཔེ་ཆ་ཡག་པོ་ཅིག་བསླབ་ཐུབ་པ་ཡིན་ན་ཡང་འདི་གི་ལམ་ཁ་ཞིག་བཟུང་མཁན་ཅིག་ཡང་འདི་གཅིག་ཡང་སླེབས་ཀྱི་འདུག་རེད་བ། ད་ཕྱིའུ་ཅིག་ནི་ཨོ་ད་ང་ད་སློབ་སྦྱོང་བྱས་ཡིན། ཡིན་ནའི་ད་ང་སློབ་སྦྱོང་ཨོ་ཙི་ཡག་པོ་བྱས་ཡིན། ཡིན་ནའི་ད་ང་དགེ་རྒན་བྱེད་ཡག་གི་ང་ལ་ཤེས་ཚད་ཞེ་པོ་ཞེ་པོ་ཅིག་དགོན་པ་ལ་ང་བསླབ་ཐུབ་པའི་གི་ནུས་པ་དེ་མི་འདུག་དེ་ཡིན་དུས་ང་སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན་ཟེར་མཁན་འདྲ་པོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཡང་ཕན་པའི་གི་ལས་ཀ་དེ་འདྲ་བྱེད་ཀྱི་ཡིན་ཟེར་མཁན་གྱི་ཡང་འདི་འདྲའི་གི་ཀུན་སློང་ཡོང་གི་ཡང་ཡོང་གི་འདུག་ཡང་ཁ་ཤས་ཅིག་ནི་ཡང་ཨོ་ང་གྲྭ་པ་བྱེད་ཀྱི་ཡིན། ད་ང་གྲྭ་པ་བསྡད་ཀྱི་ཡིན་ན་ད་ཕྱོགས་གཅིག་ནས་ནང་གི་དཀའ་ངལ་དང་ཡང་མ་གི་དཀའ་ངལ་མང་པོ་ཅིག་ནས་ཨོ་ད་ང་ཡང་སྒོར་མོ་ཏོག་ཙམ་མེད་ན་ཡང་འགྲིག་གི་མི་འདུག་འདི་མེད་པ་ཡིན་ན་ཡང་ནས་སོ་སོ་དང་མ་རེད་ཕར་བཞག་ད་ནི་ཡང་གཞན་དག་ལ་ཡང་ཅིག་རོགས་པ་བྱེད་དགོས་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་དུས་ཙམ་པ་ལ་ངས་ད་ཞབས་བརྟན་སྐུ་རིམ་བྱས་ད་དེ་འདྲའི་གི་སྟེང་ནས་ཡང་སོ་སོ་གི་ད་དགའ་མོས་ལ་ནི་མི་འདུག་སོ་སོ་གི་གནས་བབ་ལ་བལྟས་ནས་ཡང་དེ་འདྲའི་གི་ཡང་འཚོ་བ་སྐྱེལ་མཁན་ཡང་ཡོང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ད་གྲྭ་པ་གི་ད་དམིགས་ཡུལ་ག་རེ་བཞག་དགོས་རེད་ས་ག་རེ་རེད་ལབ་ཡིན་དུས་ཙམ་པ་ལ་འདི་ག་རེ་ཟེར་དགོས་རེད། འདི་ལབ་ཡ་འདི་ངས་གི་ད་ཞུ་ཞུ་ག་རེ་ཟེར་ན་སོ་སོ་གི་དགའ་མོས་དེ་ནས་ཡོང་བཞག་ཟེར་བ། ཨ་ནི་ཁ་ཤས་ནི་ཨོ་ད་སོ་སོ་ལ་འདི་དགོས་འདུག་ཡང་ཁ་ཤས་ཡང་ཨོ་ད་ང་ཕྱི་རྒྱལ་འགྲོ་གི་ཡིན་ད་ཟེར་ཕྱི་རྒྱལ་འགྲོ་ནས་ཡང་ང་ཅིག་གི་ཡང་ཕྱི་རྒྱལ་གྱི་མི་དེ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ད་འདི་འདྲས་ཀྱི་སྟེང་ནས་ཡང་འཚོ་བ་སྐྱེལ་མཁན་དེ་འདྲས་མང་པོ་འདུག་ཡང་ཁྱེད་རྣམ་པ་ཚོ་གི་འདི་མིན་པའི་གི་ད་དུང་གོ་སྐབས་དེ་འདྲས་དང་སོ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 ་དགའ་མོས་དེ་འདྲས་མང་པོ་ཡོད་སྲིད་ཀྱི་རེད་རེད་བ། ཨོ་ད་ངས་དེ་འདྲས་འདྲ་བོ་ཅིག་མཐོང་གི་ཡོད་རེད་བ། རེད་རེད་རེད། བྱས་ཙང་དེ་ཡི་དམིགས་ཡུལ་ལབ་ཡ་དེ་ངས་ཁ་ཆེ་ན་མཚམས་མཚམས། དམིགས་ཡུལ་དེ་ཆེ་ཐག་འདྲ་བོ་ཅིག་ཆོད་སོང་ན་ནི་ཐར་པ་ཐམས་ཅད་མཁྱེན་པ་ཆགས། དེ་ཡང་མི་ཚེ་ནང་ལོགས་ལ་ཆ་ཚང་ཅིག་ལེན་མ་ཐུབ། དེ་འདྲ་ཡོད་འདི་ཚང་མ་ལ་དམིགས་ཡུལ་སོ་སོ་ལ་དཔག་པའི་ནུས་པ། དགའ་མོས། ཁོར་ཡུག་རེད་རེད། དེ་ལ་དཔག་པའི་དམིགས་ཡུལ་འདྲ་མི་འདྲ་ཟིན་ཐུབ་ཀྱི་འདུག་རེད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 ། ང་འདི་དཔེར་ན་ཆ་བཞག་ད་ང་དགེ་རྒན་འདྲ་བོ་བྱེད་འགྲོ་གི་ར། བོད་ཡིག་བསླབ་ནས་བོད་ཡིག་བསླབ་ནས་འགྲོ། ད་འདི་ང་རང་གི་དགའ་མོས་རེད། ངའི་འཇོན་ཐང་རེད། རེད་ལ་ཨོ། ད་མི་ཁག་ཅིག་ང་ལ་ད་ཁྱོད་བོད་ཡིག་བསླབ་ཁ་ཅིག་ཉིན་མི་ཚེ་ཁོ་རང་ལ་དཔེ་ཆ་སྦྱང་། ད་ཀ་ཁ་ག་ང་ད་བྱེད་སྒྲ་འབྲེལ་སྒྲ་བསླབ་ནས་ག་བྱེད་ཀྱི་ཡིན་ལབ་གི་འདུག་ཁ་ཤས་ཀྱིས། ཨོ་ཁེ། དེ་ཡང་བདེན་པ་རེད། ཡིན་ནའི་དེ་ངའི་འཇོན་ཐང་ངའི་ནུས་པ་ངའི་དགའ་མོས་ལ་ལྟ་དགོས་རེད། རེད་རེད་རེད་རེད། ད་ཡང་ཁག་ཅིག་གིས་ཟེར་ན། ད་ཁྱེད་རང་དཔེར་ན་ང་སྔོན་མ་ཝཱ་ར་ཎ་སི་ལ་དགེ་རྒན་བྱེད་གར་འགྲོ་དུས་ཙམ་པ་ལ་དང་པོ་མི་དེ་ཚོ་ཁ་ཞེ་པོ་བཏང་། ཁ་བཏང་དུས་དེ་ཁ་བཏང་དུས་སྐྲག་གི་ཡོད་བ། ཁ་བཏང་གི་ཡོད་རེད། ག་བྱས་ནས་འགྲོ་གི་ཡོད་རེད་ཟེར་དུས་འགྲོ། ད་འགྲོ་ནས་ལོ་6་ཙམ་ལས་ཀ་བྱས་ནས་ཡང་བསྐྱར་ང་སློབ་སྦྱོང་མུ་མཐུད་ནས་བྱེད་དགོས་འདུག་བསམ་ནས་དགོན་པ་ལ་ཚུར་ལོག་དུས། ཡང་མི་ཁ་ཅིག་ཁ་བཏང་། ཕ་གི་ལས་ཀ་འདི་འདྲ་ཡག་པོ་བྱེད། བོད་ཡིག་འདི་འདྲ་ཡག་པོ་བསླབ་གི་ཡོད་རེད། ཡང་ལས་ཀ་འདི་གཡུག་འགྲོ་ཤག་ད་མི་གི་ད་ལབ་ཡ་དེ་ལ་ཚ་ཡ་ཁོ་ར་མི་འདུག་བ། རེད་རེད་རེད། དེ་ཡིན་དུས་ཙམ་པ་ལ་གྲྭ་པ་ཅིག་ངོས་ནས་དམིགས་ཡུལ་བཞག་ཡ་དེ། སོ་སོ་གཙོ་བོ་གཙོ་བོ་དེ་ཕན་སེམས་གཞི་བཞག་རེད་བ། རེད། ཨ་ནི་སོ་སོ་གི་འཇོན་ཐང་། རེད་བ། སོ་སོའི་དགའ་མོས། ཨ་ནི་ཁོར་ཡུག་དེ་འདྲའི་ལ་གཞི་བཞག་ནས་ཨ་ནི་ཁོ་ག་བ་ལ་ཡག་པོ་འདུག་རེད་བ། རེད་ལགས། དེ་བྱེད་ཡ་དེ་དངོས་གནས་གལ་ཆེན་པོ་ཅིག་རེད་ཤག་ག་རེ་ཡིན་ནའི་བྱེད་ཆོག་ཡ་འགྲོ། ག་རེ་ཡིན་ནའི་བྱེད་ཆོག་ཡ་རེད། རིག་གནས་བྱེད་ཆོག་གི་འདུག་ཆོས་བཤད་མཁན་བྱེད་ཆོག་གི་འདུག་སྤྱི་ཚོགས་ཞབས་ཞུ་བ་བྱེད་ཆོག་གི་འདུག་ཡང་རྩོམ་པ་པོ་ཡང་ རྩོམ་པ་པོ་བྱེད་ཆོག་གི་འདུག་ག་རེ་བྱེད་བྱེད་རེད་བ། རེད་རེད། ད་ཆོས་བྱེད་ནས་གྲྭ་པ་ལ་དུས་ཚོད་མང་ང་ཡོད། ད་ཆོས་བྱེད་ཀྱི་ལས་ཀ་ཅིག་ལས་ཡིན་ན། ད་བྱེད་ནས་སོ་སོ་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། ད་འཇིག་རྟེན་པ་ཅིག་ཡིན་ན་སོ་སོ་ལ་ཡང་དགའ་རོགས་འདྲ་བོ་ཅིག་དང་བཟའ་ཟླ་འདྲ་བོ་ཅིག་ད་སྐྱེ་མེད་ད་འདི་གི་ཡང་འདི་ནང་ལོགས་ལ་ཅིག་ཆགས་འགྲོ་གི་ཡོད་ར། དུས་ཚོད་མང་པོ་ཅིག་དེ་ཡིན་དུས་ཙམ་པ་ལ་གྲྭ་པ་ལ་ཡང་དེ་འདྲས་ཀྱི་ལས་ཀ་ ཁེ་བཟང་ཞུ་འདུག་འདི་ཡོད། དེ་དུས་ཚོད་ཞེ་པོ་བཏང་ཐུབ་ཀྱི་འདུག་དེ་གི་ཆེད་དུ། ང་ཚོ་ས་ཆ་གཞན་དག་ཅིག་ལ་གོ་གས། ཡིག་ས་རེད། འདི་ག་ཡ། འདི་ ཆུ་དྲོ་བ་འདུག་དྲོ་བ་འདུག་ཡ། ཆུ་དྲ་ཆུ་ དྲ་འདི་ཡོད་ད། ཆུ་དྲ་འདི་ད་དྲོ་བ་འདུག་དེ་ཡང་ཆུ་དྲ་འདི་གི་ཡང་ང་ཚོ་གི་སྐད་འདི་མ་གོ་བ་ཡིན་ན་འདི་ཡང་དྲོ་བ་འདུག་ལ་འགྲོ་གི་འདུག་བསམ་ནས་ཡོད། ཨོ་ཙི་འགྲོ་ཨོ་ཙི་འགྲོ། ཨོ་དེ་ཨོ་དེ། ཨོ་ཡ་ད། ད་དུང་འདུག་མི་ཤེས་འདི་ག་ལ་ཡང་ང་རེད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 ། མི་ཤེས་འདི་དམིགས་ཡུལ་འདི་དཔེ་གལ་ཆེན་པོ་རེད་ཤག་རེད། ཡིན་ན་ངས་ང་ཡིན་ན་རེད་བ། ང་ལ་ད་ལྟ་དམིགས་ཡུལ་ག་རེ་ཡོད་ལབ་ན་ཡིན་ན་ང་ལ་དམིགས་ཡུལ་མེད་ད། འོ་དེ་རེད། ད་ཡང་ཁྱེད་ཀྱིས་གསུངས་ན་ང་མ་རེད་མ་རེད། ཨ་ནི་དམིགས་ཡུལ་མེད་ཟེར་ཡ་དེ་ཡང་དམིགས་ཡུལ་གཞན་པ་ཅིག་རེད། ཨོ་ཁེ། དེ་ནི། ངས་ག་རེ་ཟེར་ན། སོ་སོ་གི་ཞུས་ཡིན་པ་ད་གི། སོ་སོ་ལ་ཐོས་རྒྱ་མཐོང་རྒྱ་ག་ཚོད་འགྲོ་བ་དེ་ཚོ་གི་སོ་སོ་གི་གོ་བ་ལེན་སྟངས་དང་བསམ་བློ་དང་འདི་ཚང་མ་ལ་ག་རེ་ཟེར་སྒོ་ཕྱེ་འགྲོ་ཡིན་དུས་ཙམ་པ་ལ། ཨོ་འདི་སྔོན་མ་འདི་རེད་ལབ་ཡིན་དུས་ཙམ་པ་ལ། དཔེ་བཞག་ན་དང་པོ་རི་གཅིག་སྒང་ལ་འཛེགས་ཡིན་དུས་ཙམ་པ་ལ་ཕ་ཕྱོགས་རི་དེ་མཐོང་ཡོད་མ་རེད་བ། ད་རི་དེ་ལ་འཛེགས་ཡིན་དུས་ཕ་གི་ཡང་གི་རི་དེ་མཐོང་བ་རེད་ད། ཨོ་ད་ཕ་གི་རི་དེ་མཐོང་དུས་འདི་ལ་དཔག་པའི་སོ་སོ་གི་ཐག་གཅོད་དང་སྡོམ་ཚིག་ཅིག་རྒྱག་དགོས། དེ་ཕ་གི་རི་དེ་སྒང་ལ་འགྲོ་རོགས། ཕ་གི་རི་དེ་སྒང་སླེབས་ད་ཡང་ཕ་རི་གཞན་དག་ཅིག་མཐོང་གི་རེད། འདི་ལ་དཔག་པའི་གི་སྡོམ་ཚིག་ཅིག་རྒྱག་དགོས་རེད། བྱས་ཙང་བྱས་ཙང་། འདི་ཡིན་དུས་ཙམ་པ་ལ་མི་ཚེ་ནང་ལོགས་ལ་ལས་ཀ་ལས་ནས་འགྲོ་ཡ་དང་བྱ་བ་བྱས་ནས་ཡིན་ནའི་དམིགས་ཡུལ་ལ་ཡིན་དུས་འདི་ལ་མ་སླེབས་ཀྱི་བར་དུ་ལ་འདི་རང་དམིགས་ཡུལ་འདི་བཟུང་ནས་ལས་ཀ་ལས་འདི་གལ་ཆེན་པོ་རེད་བསམ་གི། རེད་རེད་རེད། རེད་བ། དཔེ་བཞག་ན་ང་ཚོ་གི་དགོན་པ་གྲྭ་ཚང་ནང་ང་ཚོ་སུ་ཡིན་ནའི་སློབ་སྦྱོང་བྱེད་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་དང་པོ་སློབ་གྲྭ་འདི་ཨོ་ད་ང་སློབ་གྲྭ་འདི་ཚར་བ་བྱེད་ཀྱི་ཡིན་ད་བསམ་ངེས་ཀྱི་དང་པོ་དམིགས་ཡུལ་འདི་བྱས། སློབ་གྲྭ་འདི་ཚར་ནས་ཨོ་ད་ང་བཤད་གྲྭ་འདི་ཐོན་གྱི་ཡོད་ན་ད་དཔེ་བཞག་ན་དགེ་བཤེས་བཏང་ཡ་འདི་ད་ང་འདི་ཐོན་དགོས་འདུག་ད་བསམ་པའི་གི་བསམ་བློ་ཅིག་རེད་བ། ད་ང་བཤད་གྲྭ་འདི་ཚར་བ་བྱས་སློབ་དཔོན་ཐོན་པ་ཡིན། ཨོ་ད་ང་མཁན་པོ་ཐོན་དགོས་འདུག་ད། Step by step ཡོད་རེད་ད། རེད་རེད་རེད། འདི་ད་འདི་ནས་ཨོ་འདི་ཡིན་ཞུ་ཡས་དེ་སོ་སོ་གི་ག་ཚོད་ཀྱི་མཐོང་ན་དེ་ལ་དཔག་པའི་གི་གོ་བ་ལེན་སྟངས་སྡོམ་ཚིག་རྒྱབ་སྟངས་དང་ཨ་ནི་དམིགས་ཡུལ་བཞག་སྟངས་དང་འདི་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་འདུག་བསམ་གི་ཡོད་ར། ཡིན་ནའི་འགྲོ་མ་འགྲོ་དེ་མི་སོ་སོ་ལ་ཡང་རག་ལས་ཀྱི་ཡོད་ས་རེད། བདེན་པ་རེད། དེ་བདེན་པ་རེད། ད་ང་ཁྱེད་རང་ལ་དེ་དོ་སྣང་སླེབས་ཡ་འདྲ་བོ་གཅིག་དེ། དཔེར་ན་མི་ཤན་དང་འབྲེལ་བ་ཡོད། དམིགས་ཡུལ་དང་འབྲེལ་བ་ཡོད་པའི་ཐོག་ནས་རེད་ད། གྲྭ་པ་གི་ད་སྐད་འདྲ་མི་འདྲ་ཤེས་མ་ཤེས་དང་སྦྱང་མ་སྦྱང་ཟེར་ཡ་དེ་འདྲ་ཡོད་རེད། ད་སྦྱང་སྦྱང་ད་དེ་ད་སྦྱང་དགོས་ཡ་དེ་དེང་སང་བཤད་མ་དགོས་ངེས་ཆགས་ཚར་རེད། རེད་རེད་རེད། སྔོན་མ་ཡིན་ན་ང་ཚོ་ཆུང་ཆུང་སྐབས་ལ་དེ་དཀའ་ལས་ཡོད་རེད། རེད་རེད་རེད། ད་ང་ཁྱེད་རང་ལ་དོ་སྣང་ག་རེ་བྱུང་སོང་ལབ་ན་དབྱིན་ཇི་ཧིན་དི་རེད། ཧིན་དི་དུ་སོ་ད། Oh my god། ང་དེ་ཡོད། འོ་དུ་གཏམ་པ་ད། ཧིན་དི་ཚད་གཞི་མཐོ་པོ་རྒྱག་གི་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་རྒྱ་སྐད་སྦྱང་གི་འདུག་རེད་རེད། རྒྱ་སྐད་དེ་སྦྱང་ཡིན་ད། ག་རེ་ད་མི་གཅིག་ལ་སྐད་ཡིག་ག་འདྲས་སྦྱང་གི་ཡོད་ཁྱེད་རང་ད། སྐད་ཡིག་སྦྱང་ཟེར་བ་རེད་བ། སྐད་ཡིག་དེ་མགྱོགས་པོ་དེ་འདྲས་ག་འདྲས་སྦྱང་གི་ཡོད། མགྱོགས་པོ་དེ་འདྲས་ལབ་ན་ད་ང་དེ་འདྲས་མགྱོགས་པོ་ཡང་དེ་འདྲས་སྦྱང་ཡང་སྦྱང་ཡོད་མ་རེད། ཡང་དེ་འདྲས་བཤད་ཡང་བཤད་ཐུབ་ཀྱི་མི་འདུག་རེད་བ། ཡིན་ན་ད་གཙོ་བོ་དེ་ང་རང་སྤྲོ་བ་རེད། ཡིན་ན་ང་སྔོན་མ་དང་པོ་ད་སྔོན་མ་གཉེན་བཟོ་དུས་ཡིན་ན་ར་སྤྱིར་བཏང་ང་རང་བསམ་བློ་ག་རེ་ཡིན་ལབ་ན། རྒྱ་སྐད་སྦྱང་བའི་དམིགས་ཡུལ་ལབ་ན་མི་འདུག་སྐད་རིགས་གཞན་དག་སྦྱང་ད་དབྱིན་ཇི་ད་དགོས་ཀྱི་འདུག་ར། དབྱིན་ཇི་དགོས་ད་དགོས། ཨ་ནི་རྒྱ་གར་སྐད་དང་སོ་སོ་ཆུང་དུས་ནས་ཡར་མར་བསྡད་ང་ཚོ་དགོན་པ་དང་ད་ནང་ཆོས་དེ་དེ་ཚོ་འདི་རེད། ད་དབྱིན་ཇི་དང་རྒྱ་སྐད་གཉིས་ཁྱད་པར་དུ་དབྱིན་ཇི་དེ་བཤད་དགོས་ཀྱི་འདུག་བསམ་པ་རེད་བ། ད་དབྱིན་ཇི་དེ་ཨང་ཀི་དང་པོ་རེད། དེ་རྗེས་ལ་ངས་རྒྱ་སྐད་དེ་བསམ་གྱི་ཡོད། དེ་ག་རེ་ཟེར་ན་དབྱིན་ཇི་དེ་རྒྱལ་ཡོངས་ནང་འགྲོ་དགོས་རེད། རྒྱ་སྐད་དེ་སྦྱང་བའི་དམིགས་ཡུལ་དེ་ང་ཚོ་གི་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་བ་དེ་མ་རེད་ར། འདིའི་སྐོར་ལ་ཆུད་ནས་ད་ཇུས་གཏོགས་ཡང་མེད་འདི་བྱེད་ཀྱི་ཡོད་མ་རེད། ངས་ལབ་ཡ་དེ་གཙོ་བོ་ང་ཚོ་ནང་པའི་གི་མི་འབོར་གྱི་ཆ་ནས་བསམ་བློ་བཏང་གི་ཡོད། ང་ཚོ་ནང་པ་ཅིག་རེད། ཕྱོགས་གཅིག་ནས་ད་སོ་སོ་གི་ནང་ཆོས་ཅིག་སྦྱངས་པ་རེད། དེ་ཡིན་ཙམ་པ་ལ་ནང་ཆོས་ཀྱི་གོ་རྟོགས་ཅིག་ནང་ཆོས་ཀྱི་ངོ་སྤྲོད་ཅིག་བཤད་དགོས་ཀྱི་ཡོད་ན། ནང་ད་ཨོ་ཌི་ཡན་སི་ག་བ་འདུག་གང་ཅི་མང་ང་འདུག་ཟེར་བ། ད་ནང་ཆོས་ཀྱི་གོ་རྟོགས་ཅིག་སྤེལ་དགོས་ན། ནང་པ་ག་ཚོད་འདུག་ནང་པ་གི་ནང་ནས་དངོས་གནས་ཅིག་མི་འབོར་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་བརྒྱ་ཆ་50་60་ཅིག་རྒྱ་མི་རིགས་ཆགས་བསྡད་ཤག་དངོས་གནས་ལབ་ཡིན་ད། རེད་རེད་རེད། རྒྱ་མི་རིགས་ལབ་ཡས་དེ་ང་ཚོ་གི་རྒྱ་ནག་རང་ལབ་དགོས་མ་རེད་དེ། རྒྱ་ནག་ཕར་ཕུད་པའི་གི་ད་དུང་གི་ག་རེ་ཟེར་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་རྒྱ་མི་རིགས་ཅིག་ཡོད་དེ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ། དེ་ཚོ་གི་ཆེད་ནས་ཆ་སོང་ཡིན་ན་སོ་སོ་གི་ཡང་རྒྱ་སྐད་བཤད་ཡ་དེ་ཡང་གལ་ཆེན་པོ་རེད་ཤག་བསམ་གྱི་ཡོད་རེད་བ། དེ་ནང་བཞིན་གྱི་ནང་ཆོས་ཀྱི་སྟེང་ནས་བསམ་བློ་བཏང་སོང་བ་ཡིན་ན་ང་ཚོ་གི་ནང་ཆོས་ཀྱི་སློབ་སྦྱོང་ཅིག་ལེན་ཡ་དོ་སྣང་ནང་ཆོས་ཁོ་རང་གི་སློབ་སྦྱོང་གི་ཐད་ནས་ཆ་བཞག་སོང་བ་ཡིན་ན་ཡང་ད་ལྟ་ནང་ཆོས་ཡག་པོ་ཅིག་ནང་ཆོས་ཟབ་པོ་ཅིག་ང་ཚོ་ཡང་ཉམས་ལེན་གྱི་སྟེང་ནས་ཞུས་མེད་ད། དཔེ་ཆ་གི་སྟེང་ནས་འདི་འདྲ་ཞིག་ཞུས་པ་ཡིན་ན་པཱ་ལི་གི་སྐད། སཾ་སྐྲྀཏ་ཀྱི་སྐད། ཨ་ནི་བོད་སྐད་དང་རྒྱ་སྐད་འདི་བཞི་དེ་ཡང་གཙོ་བོ་འདྲ་བོ་ཆགས་བསྡད་ཤག་ད་དབྱིན་ཇི་དེ་ད་འདི་ལ་ལྟ་ནས་ཨ་ནི་གཞི་ནས་གོམ་པ་གཉིས་པ་དེ་རེད་མ་གཏོགས་རྩ་བ་མ་རེད། རྩ་བ་མ་རེད། དེ་ཡིན་དུས་ཙམ་པ་ལ། སྔར་དང་པོ་པཱ་ལི་རེད། པཱ་ལི་ཕྱིས་སུ་སཾ་སྐྲྀཏ་སླེབས་རེད། སཾ་སྐྲྀཏ་ཀྱི་ཕྱིས་སུ་ཨ་ནི་རྒྱ་གར་རྒྱ་ག་རེ་ཟེར་དགོས་རེད། རྒྱ་ནག་ལ་དར་སོང་བ་རེད། རེད་བ། ང་ཚོ་གི་ད་ལམ་སིལཀ་རོཌ་ལབ་ནི་མེད། ཏུན་ཧོང་ལབ་ནི་མེད། དེ་འདྲས་དེ་འདྲས་བྱས་ནས་ཨ་ནི་ག་རེ་ཟེར་དུས་རབས་དང་པོ་ཡས་མས་ཀྱི་སྐབས་སོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྒྱ་ནག་ལ་དར། རྒྱ་ནག་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་ཉི་ཧོང་རེད། ཀོ་རི་ཡ་དེ་ཚོ་ལ་ད་དེ་འདྲས་ཝེ་ནམ་ལ་དར་རེད། དེ་གཞི་ནས་དེ་འདྲས་བྱས་ནས་འགྲོ་སོང་བ་རེད་བ། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་ཀྱི་སྟེང་ནས་ཡིན་ན་ཡང་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལ། ནང་ཆོས་ཀྱི་སྟེང་ནས་ཡིན་ན་ཡང་དཔེ་མ་སྲིད་ཀྱི་ཟབ་པོ་ཆགས་བསྡད་ཀྱི་ཡོད། ཁོང་རྣམ་པ་ཚོ་གི་དེ་ནང་བཞིན་གྱི་ཛེན་གྱི་བླ་མ་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ལ་རྒྱ་ནང་ཆོས་ཀྱི་སྟེང་ནས་བསམ་བློ་གཏོང་སོང་བ་ཡིན་ན་ཟབ་པོ་ཆགས་བསྡད་ཡོད་རེད། ཁོང་རང་ཚོའི་ནང་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ལ་ད་བོད་ནང་ཆོས་ད་ང་ཚོ་བོད་སྐད་དེ་ཡིན་པ། ད་དེ་ཡིན་དུས་ཙམ་པ་ལ་དེང་སང་གི་ནང་ཆོས་ད་ཕྱི་རྒྱལ་བ་ནང་ཆོས་བྱེད་མཁན་དང་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཚོ་གི་ཡིན་ན་ཡང་འདི་བཞི་དེ་ལ་ཁོང་ཚོ་གི་དོ་སྣང་བྱེད་དགོས་རེད། དབྱིན་ཇི་དེ་ཁོ་རང་ཚོ་དང་པོ་ནས་ཤེས་བསྡད་དགོས། དེ་ཁོ་ཚོ་དེ་དགོས་མ་རེད། ཁོང་ཚོ་གི་ད་དེ་བརྗོད་དེ་ཅིག་བྱེད་དགོས་རེད། རེད་རེད། ཡིན་ན་ད་དེ་ངེད་ཀྱི་སྦྱང་ཡས་ཀྱི་བསམ་བློ་དེ་ཡང་དང་པོ་ཅིག་མ་འོངས་པ་ད་སོ་སོ་གི་སྐད་ཅིག་ཤེས་པ་ཡིན་ན་ཨ་ཙི་ད་ ཁྱད་པར་འདུག་ཡང་ཁྱབ་ཆེན་པོ་ཅིག་ལ་ཅིག་ཡང་ཁ་སོ་སོ་གི་གང་ཤེས་པ་དེ་ཡང་ངོ་སྤྲོད་ཅིག་བྱེད་ཐུབ་ན་བསམ་པའི་བསམ་བློ་འདི་གི་སྟེང་ནས། དངོས་གནས་དྲང་གནས་ཡག་པོ་འདུག་ད་དེ་ཁ་སང་ལོ་གཉིས་གསུམ་ཅིག་གི་ནང་ལོགས་ལ་ང་ལ་ཚོར་བ་ཤུགས་ཆེ་ཤོས་དེ་ནང་པའི་མི་འབོར་སྒང་ལ་ཚོར་བ་ཤུགས་རེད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 ། དེང་སང་ང་ཚོ་ཆུང་ཆུང་སྐབས་ལ་ད་དགོན་པའི་ནང་ལ་ཨ་འདྲས་འདྲ་བ་ལབ་ད་དེང་སང་འཛམ་བུ་གླིང་ནང་ལ་ནང་པ་ཞེ་པོ་ཅིག་འཕེལ་བསྡད་ཡོད་རེད། ནང་པ་མང་རུ་འགྲོ་གི་རེད། དྲང་པོ་བཤད་ན་ནང་པ་མང་རུ་འགྲོ་གི་མི་འདུག་བ། དཔེར་ན་ང་ཚོ་བསམ་བློ་བཏང་དང་ཀོ་རི་ཡ་དེ་ནང་པའི་རྒྱལ་ཁབ་རེད་བ། རེད་རེད་རེད། དེང་སང་ལྟ་དང་ནང་པའི་གི་བརྒྱ་ཆ་དེ་20་ལོངས་གི་མི་འདུག་བ། རེད་རེད་རེད། ད་ག་ནང་བཞིན་གྱི་ཐའེ་ཝན་རེད། འདི་ད་ག་ནང་བཞིན་གྱི་སོག་ཡུལ་རེད། དཔེར་ན་སོག་ཡུལ་དེ་སྔོན་མ་ཡིན་ན་ནང་པའི་རྒྱལ་ཁབ་རེད། དེང་སང་ནང་པ་བརྒྱ་ཆ་50་ཟིན་གི་མི་འདུག་བ། ད་ལྟ་ག་ཚོད་ཉུང་འགྲོ་དེ་དེ་ནང་བཞིན་གྱི་ལུང་པ་གཞན་དག་གཞན་དག་ལ། ད་རེད། འདི་གི་སྟེང་ང་ལ་ར་ནང་པའི་གི་མི་འབོར་གྱི་ཆ་ནས་སེམས་ཁྲལ་ལབ་དགོས་ར་དེ་ང་སྔོན་མ་ནས་ཡོད། ག་དུས་ཡིན་ན་ང་སྤྱིར་བཏང་ག་དུས་ཡིན་ན་འདི་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ལ་རྒྱ་གར་སྐད་ཀྱི་སྟེང་ནས་ཡིན་ན་ཡང་ངེད་ཀྱི་ནང་ཆོས་སྒང་ན་འདི་འདྲའི་བཤད་ཡ་དེ་ཚོ་རེད། དེ་ཤུགས་རྒྱག་ཡ་དང་ང་ལ་དཔེ་མ་སྲིད་ཀྱི་ཕྱོགས་གཅིག་ནས་ནང་པའི་གི་ཞེན་ཁོག་ཡིན་གྱི་རེད། སྐབས་རེ་ནས་ཡང་ཅིག་འདི་སྐབས་རེ་སྐབས་རེ་ཡང་འདི་བསམ་བློ་དེ་ངས་ཁ་ཚིག་དེ་ཞེན་ཁོག་བྱས་ནས་ག་རེ་བྱེད་དགོས་རེད་ལབ་ཡ་ཡོད་ར། རྦད་ཁོ་རང་ང་ཚོ་གི་ཧིའུ་མེ་ནི་ཊི་གི་བསམ་བློ་སྒང་ལ་འགྲོ་དེ་ཡིན་དུས་ཙམ་པ་ལ། ཡང་སོ་སོ་གི་ཡང་ནང་པ་དེ་ཡང་མི་འབོར་གྱི་སྒང་ནས་བསམ་བློ་དེ་སླེབས་ཀྱི་འདུག་ར། ཧིའུ་མེ་ནི་ཊི་ལབ་ན་མི་འདུག་ད། ད་འདི་གི་བསམ་བློ་དེ་མ་སླེབས་ཚུན་ཆད་ལ་ང་ནང་པ་ཡིན་ལབ་མཁན་དེ་ག་རང་རེད་ད། བྱས་ཙང་ང་དང་པོ་དེ་ང་ག་རེ་ཟེར་དགོས་རེད། མི་གཅིག་ཡིན། དེ་ཡིན་ཙམ་པ་ལ་མི་གི་ད་བཟང་སྤྱོད་ཅིག་འདི་ང་དང་པོ་དགོས་ཀྱི་ཡོད་བསམ་གྱི་ཡོད། གོམ་པ་གཉིས་པ་དེ་ང་ད་ནང་པ་ཅིག་ཡིན། ད་འདི་ཡིན་ན་ང་དེ་ན་ནང་ཆོས་ཀྱི་ཞེན་ཁོག་ལབ་ན་མི་འདུག་ག་རེ་ཡིན་ན་འདི་ཡོད་ཤག་ཤག་རེད། ད་འདི་གི་སྟེང་ནས་ངས་ག་རེ་བསམ་གྱི་ཡོད་ལབ་ན། སྲོལ་རྒྱུན་གྱི་ནང་ཆོས་དང་དེང་རབས་ཀྱི་ནང་ཆོས་ལབ་ནས་ཡང་ངས་གཉིས་བཤད་ཀྱི་ཡོད་དེང་སང་། ད་དེང་སང་ད་ཆུ་དགྲ་འདི་གི་ཡང་བར་ཆད་བྱས་ནས་ཧ་མ་གོ་རོགས་ཡ་མ་ཡིན་ནས། ད་དེང་སང་ངས་ཀྱི་རོ། ནང་ཆོས་ལབ་མཁན་དེ་དཔེ་མ་སྲིད་ཀྱི་ལས་སླ་པོ་ཡིན་པ་དང་གོ་བདེ་པོ་ཡིན་པ། འདི་དེ་ཚོ་སྒང་ལ་དཔེ་དོ་སྣང་བྱེད་ཀྱི་ཡོད་ལ་འདི་ནང་བཞིན་སྤེལ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། ང་ཚོ་གི་མི་འབོར་ཉུང་རུ་ག་རེ་ཟེར་ནང་པའི་གི་མི་འབོར་ཉུང་རུ་འགྲོ་ཡ་དང་། འདི་སུ་ག་བ་ནས་འགྲོ་དགོས་ལབ་ན། སྔར་གྱི་དེ་ཚོ་དེ་མེད་པ་ཆགས། གསར་པ་དེ་ཚོ་གི་དང་ལེན་བྱེད་རོགས་བྱེད་ཀྱི་ཡོད་མ་རེད། དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དང་ལེན་བྱེད་མི་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྔར་ཡིན་པ་ཡིན་ན། ནང་པ་ཡོད་དཔེ་མ་སྲིད་ཀྱི་ཨོ་ཁོ་རང་ཚུལ་ཁྲིམས་དེ་འདྲ་སྲུང་དགོས་རེད་ད། དགག་པའི་བསླབ་བྱ་འདི་ཡོད་རེད་ད། སྒྲུབ་པའི་བསླབ་བྱ་ད་འདི་ནང་བཞིན་གྱི་དང་ལེན་བྱེད་དགོས་རེད་སྔོན་མ་ཡིན་ན། ད་དེང་སང་ཚང་མ་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཁྲ་ཁྲ་ཟིང་ཟིང་ཧ་ཧ་ཧུ་ཧུ་བྱས་ཚང་མ་སྐྱིད་པོ་བཏང་མཁན་འགྲོ་གི་ཡོད་རེད། སྐྱིད་པོ་བཏང་གི་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་ཁྱོད་རང་གིས་ད་འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་རེད། དེ་མང་དྲགས་འདུག་བསམ་གྱི་ཡོད་ད་རེད་བ། དཔེ་ཆ་ན་རེད་བ། སྔོན་མ་ཡིན་ན་མཁས་པ་དེ་ཚོ་གིས་བསྟན་བཅོས་བརྩམས་ཡིན་དུས་དཔེ་ཆ་བྲིས་ཡོང་དུས་ཙམ་པ། ཤོ་ལོ་ཀ་གཅིག་དེ་ན་ག་རེ་ལབ་ཡིན་ན་མགོ་འཁོར་མ་ཐུབ། མཁས་པ་ཞུ་རེད་འདུག་ད་ཚོ་ག་རེ་ལབ་ཡིན་མགོ་འཁོར་ཚུགས་མི་འདུག་ད་གཅིག་འགྲེལ་བཤད་རྒྱབ། དེང་སང་དེ་འདྲས་ཅིག་བྲིས་པས་ཁྱོད་ག་རེ་བྲིས་ཡིན་ད། ཐ་ན། དེང་རབས་ཀྱི་དབྱིན་ཇི་གི་རྩོམ་དེ་ཚོ་ལྟ་བ་ཡིན་ན་ད་རེད་བ། རྩོམ་ཡིན་ན་ད་དེང་སང་གི་དེབ་མང་པོ་ཅིག་ཐོན་སླེབས་ཀྱི་ཡོད་ར། ཕིག་ཤན་ནོན་ཕིག་ཤན་དེབ་མང་པོ་བྲིས་ཡོད། དེབ་ད་མི་ག་ཚོད་ཀྱི་གོ་བདེ་པོ་འདུག་དེ་ཚོད་ཀྱི་ཁོ་རང་ཚོ་གི་གོ་བདེ་ལོས་སྒང་ལ་བཏང་འགྲོ་གི་འདུག་དེབ་དེ་ཚོ། ཡང་རྩོམ་དེབ་ཁོ་རང་ཡང་སྙན་ངག་དཔེ་མ་སྲིད་ཟབ་པོ་དེ་ཚོ་ཡིན་ན་དེ་ཁ་ཁ་རེད། ང་འདི་ཡང་འདིར་མ་འདུག་དེ་ལ་དཔག་པའི་གི་དེ་འདྲས་ཅིག་དགོས་ཀྱི་ཡོད་ན་རྒན་ལགས་འཇམ་པའི་དབྱངས་ལ་དགེ་ཕྲུག་ཡང་འཇམ་པའི་དབྱངས་ནང་བཞིན་དགོས་རེད་ཟེར་བ་ནང་བཞིན་ཅིག་དགོས་ཀྱི་ཡོད་རེད་བ། མ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ནང་ཆོས་དེ་དེ་ནང་བཞིན་ཅིག་མ་རེད། ལ་རེད། ད་ངས་ད་ལྟ་ཞུ་ཡས་དེ་ག་རེ་ཟེར་ན། སྔོན་མ་ཡིན་ན་མཁྲེགས་པོ་ལ་དགའ་པོ་རེད། ལས་སླ་པོ་ཡིན་ན་རིན་ཐང་དེ་ཡོད་མ་རེད། ཡ། དེང་སང་དུས་ཚོད་ལ་ལས་སླ་པོ་དང་གོ་བདེ་པོ་ལ་རིན་ཐང་ཆེ་ཡ་རེད། མགོ་མཁྲེགས་པོ་དང་དེ་ཚོ་ལ་རིན་ཐང་ཡོད་མ་རེད། དེ་ཡིན་དུས། དེ་ཞུ་ཡིན་དུས་ཙམ་པ་ལ་ནང་ཆོས་ལ་ཡང་འདི་ནང་བཞིན་གྱི་ང་ཚོ་གི་གོམ་པ་སྤོ་དགོས་ཡ་དེ་དང་། འདི་ནང་བཞིན་གྱི་འགྲེལ་བཤད་རྒྱབ་དགོས་ཡ་གཅིག་དང་། འདི་ནང་བཞིན་གྱི་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ། ནང་ཆོས་ཀྱི་ནོར་འཁྲུལ་མ་རེད་ད། ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་ནོར་འཁྲུལ་རེད་བསམ་གྱི་ཡོད་དེ། རེད་བ། ནོར་འཁྲུལ་ལབ་ན་མི་འདུག་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་འགྲིག་གི་མི་འདུག་བསམ་གྱི་ཡོད། ཡིན་ནའི་ད་ནང་ཆོས་ངོ་སྤྲོད་བྱེད་སྟངས་འགྲིག་གི་མི་འདུག་ལབ་དུས་ཙམ་པ་ལ་ད་ལྟ་གི་ལམ་ལུགས་སྲོལ་འགྲོ་བསྡད་པ་དེ་འགྲིག་གི་མི་འདུག་ཞུ་གི་མེད། འདི་འགྲིག་ཤག་ག་རེ་ཟེར་ན་འདི་ལ་འགྲིག་བསྡད་མཁན་མི་དེ་ཚོ་ཡོད་རེད། ཁོ་རང་ཚོ་གི་ཏག་ཏག་རེད། ཡིན་ན་ཡང་འདི་ལ་མ་འགྲིག་མཁན་གྱི་ཡང་སྡེ་ཚན་ཅིག་ཡོད་རེད། ང་དང་ང་ལ་སོགས་པ་འདྲ་བོ་ཅིག་མང་པོ་ཅིག་ཡོད་རེད་ད། ཡ། དེ་ཚོ་གི་ཆེད་དུ་ཡང་ནང་པ་གི་ལམ་ཁ་ཅིག་དགོས་ཀྱི་འདུག་བསམ་གྱི་ཡོད། ད་འདི་གི་ད་ར་བ་ལབ་ན་མི་འདུག་འདི་གི་དབྱིབས་འདྲ་བོ་འདི་དང་འདི་གི་ས་མཚམས་ཅིག་འདི་ནང་ལོགས་ལ་ཚུད་ཐུབ་ཀྱི་ཡོད་མ་རེད། རེད་བ། ད་འདི་ནང་ད་ཁོ་ནང་པ་བྱེད་མཁན་འགྲོ་གི་ཡོད་རེད། སྟོན་པ་ལ་སྣང་བ་འགྲོ་གི་ཡོད་རེད། ཡིན་ན་ཁོ་འདི་ནང་ཚུད་ཐུབ་ཀྱི་ཡོད་མ་རེད། ད་ཁྱོད་ནང་པ་མ་རེད་ལབ་ཙམ་པ་ལ་འོ་དེ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་ནང་ཆོས་ཀྱི་ངོ་སྤྲོད་དེང་སང་དཔེ་མ་སྲིད་གོ་བདེ་པོ་བཤད་ཀྱི་ཡོད་རེད་བ། འདིར་ག་རེ་ལབ་ཀྱི་ཡོད་ལབ་ན་ནང་པའི་གི་གནས་ཚད། ནང་པ་ཡིན་མིན་གྱི་ཚད་གཞི་ཅིག་ཡོད་རེད་བ། ངས་ག་རེ་བཞག་གི་ཡོད་ལབ་ན། ནང་པ་ཡིན་མིན་གྱི་ཚད་གཞི་དེ་ཁྱོད་རང་ནང་པ་བྱེད་མཁན་འགྲོ་གི་འདུག་ལབ་ན། ཁྱོད་ནང་པ་ག་རེ་བྱེད་ཡིན་ལབ་ན། ང་སྟོན་པ་ལ་སྣང་བ་འགྲོ་གི་འདུག་སྟོན་པ་དེ་ངེད་ཀྱི་ཨིན་སི་པི་རེ་ཤན་ལེན་ས་ཡིན། ཨོ་ཡ། དེ་ཡག་པོ་འདུག་ག་རེ་ཟེར་ན། སྟོན་པ་ལྟ་དང་བཅོམ་ལྡན་འདས་ཁོ་མི་གཅིག་རེད། ཡིན་ན་ཡང་མི་གཅིག་རེད། ང་ལ་མི་ཚེ་ནང་ལ་དཀའ་ངལ་ག་འདྲ་མང་པོ་འདུག་ཡིན་ན་ཡང་ཁོ་ཡི་དཀའ་ངལ་མེད་པ་བཟོས་འདུག་ག་དངོས་གནས་ཁོ་སག་སེས་ཕུལ་ཆགས་འདུག་ག་ ཁོ་ག་འདྲ་སག་སེ་སི་ཕུལ་ཆགས་འདུག་ལབ་ན་དཀའ་ངལ་ཚང་མ་ཁོས་གདོང་ལེན་བྱེད་ཐུབ་ཀྱི་དེ་འདྲའི་སག་སེ་སི་ཕུལ་ཆགས་འདུག་དཔེ་བཞག་ན་ངའི་མིང་ལ་ཁྱོད་རང་གི་ཨའི་ཌལ་ག་རེ་ལབ་ཡོད། ངས་ཚང་མ་ལ་དྲིས་དུས་ཨ་ནི་ངེད་ཀྱི་ཨའི་ཌལ་བུདྡྷ་ཡིན་ལབ་ཡོད། ངས་ཨིན་སི་པི་རེ་ཤན་ལེན་ས་སུ་ལབ་ན་བུདྡྷ་རེད་ལབ་ཡོད། ངས་བུདྡྷ་རེད་ལབ་ཡིན་ཏེ་ང་བུདྡྷ་ནང་བཞིན་བྱེད་ཀྱི་ཡིན་པའི་སྐད་ཆ་མ་རེད། ཡིན་ནའང་ང་ཡང་ཁོ་ནང་བཞིན་ཅིག་གི་ག་རེ་ཟེར་ན་དཀའ་ངལ་ཚང་མ་ལ་མེད་པ་ཆགས་ཉེན་ཐུག་གི་འདུག་འོ་འདི་གི་བྱས་ནས་ང་སྟོན་པ་ལ་དགའ་མོས་ཡོད། བྱས་ཙང་ངེད་ཀྱི་སི་ལོ་གན་ཡང་ལབ་དགོས། We love Buddha། ཡང་I love Buddha ལབ་ན་ཡང་དེ་ང་དེ་ཅིག We love Buddha ལབ་དུས་ཙམ་པ་ལ་ཡང་ཅིག་མཉམ་དུ་ཁྱེར་འགྲོ་བའི་གི་དགའ་སྣང་ཅིག་ཡོང་གི་འདུག་བ། ཡག་པོ་འདུག་ད། We love Buddha ཟེར་ནས་རེད་བ། དེ་ཡིན་དུས་ཙམ་པ་ལ་ང་སྟོན་པ་ལ་དགའ་མོས་ཡོད། སྟོན་པ་དཀོན་མཆོག་གསུམ་ད་དེ་རང་རེད་ལབ་པ་དེ་མ་ཡིན་པ་བྱས་སྟོན་པ་ལ་དེང་རབས་ཀྱི་བསམ་བློ་དང་ཨིན་སི་པི་རེ་ཤན་ལེན་ས་ཡིན། འོ་རེད་བ། ཨ་ནི། འོ་ད་ང་ཁོ་ལ་དགའ་མོས་ཡོད། ཁོ་གི་སྐད་ཆ་དེ་ཚོ་ཉན་དགའ་པོ་ཡོད། ཨོ་ཡ། ཁོང་གི་སྐད་ཆ་དེ་ཚོ་དངོས་གནས་ཅིག་གི་སེམས་ལ་འཁོར་ཡ་ཅིག་དང་ཁོང་གིས་གསུངས་པའི་སྐད་ཆ་དེ་ཚོ་གི་དངོས་གནས་སེམས་ལ་ལྷོད་ཤིག་ཤིག་ཅིག་དང་གང་ལྟར་ཕན་མ་ཐོགས་ན་ཡང་རྗེས་ལ་དངོས་གནས་ཁོང་གིས་བཤད་བཞག་རྒྱུ་དེ་དངོས་གནས་རེད་འདུག་ད་ལབ་ངས་གོ་བ་དེ་འདྲ་སྤྲད་ཀྱི་འདུག་འདི་གི་སྟེང་ནས་ངེད་ཀྱི་ཆོས་ཀྱི་ཆོས་དཀོན་མཆོག་ལབ་ནས་མི་འདུག་འདི་གི་གོ་བ་ལེན་སྟངས་རེད་ད། སངས་རྒྱས་ལ་དགའ་མོས་ཡོད་པའི་ཐོག་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ་དེ་ག་རང་ཆགས་ས་རེད། ཆོས་ཀྱི་ཨ་ནི་ཉན་འདོད་ཡོད་པ་ལ་བརྟེན་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཉན་འདོད་ཡོད་པ་ལ་བརྟེན་ནས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར། འོ་ད་འདི་འདྲའི་གི་སངས་རྒྱས་ལ་དགའ་མོས་ཡོད། སངས་རྒྱས་ཀྱི་ཉན་འདོད་ཡོད། ད་འདི་སུའི་འགྲམ་ནས་སྦྱང་དགོས་རེད། འདི་ག་བ་ནས་རག་དགོས་རེད། འོ་འདི་འདི་ལམ་སྟོན་བྱེད་མཁན་འདི་ལ་དགེ་འདུན་དཀོན་མཆོག་རེད་པ། དེ་རེད་ད། འོ་དེ་ནི་མ་གཏོགས་ཨ་ནི། དེ་གམ་ཅིག་ལ་ཨ་ནི་འོ་ད་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཆགས་ཚར་དེ་ག་རང་གི་རེད་བ། ཨ་ནི། འདི་གི་འོ་དེ་ག་རང་གི་ང་འདི་ལ་དགའ་མོས་ཡོད་འདི་དང་ལེན་བྱེད་ཀྱི་ཡོད་བྱས་ཙང་ང་ནང་པ་ཡིན་མ་གཏོགས། འོ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་ནས་ད་ཁྱོད་རང་སྐྱབས་སྡོམ་ཞུ་དགོས་རེད་ལབ་ཡ་དང་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་འདི། ད་དེ་གོམ་པ་བཞི་པ་ལྔ་པ་རྗེས་ལ་རེད་ད། རེད་རེད། ད་དེ་ཨ་ནི་ད་དེ་ལ་སྐད་ཆ་ཏི་ཞུ་གི་ཡིན་ད་ལ་དེ་དཔེ་གནད་འགག་ཆེན་པོ་ཆགས་འདུག་ང་ཁ་སང་ང་ནང་པ་ནང་ཆོས་ལ་དཔེ་མ་སྲིད་ཀྱི་སེམས་ཁྲལ་ཡོད་རེད་བ། འོ་དེ་ཡིན་ཕྱིན་ཙམ་པ་ལ་དེ་གི་རྐྱེན་ནས་ངས་ལས་ཀ་དེ་ཡང་ང་རང་ཤུགས་རྒྱག་གི་ཡོད་རེད་བ། དེ་རེད། དེ་ཡིན་དུས་ཙམ་པ་ལ་ཁོ་དང་པོ་དེ་ལ་ཁྲིད་ཐུབ་ཡ་དེ་ག་རང་ལམ་ཁ་དེ་ལ་དཔེ་བཞག་ན་ད་འཛམ་བུ་གླིང་ལ་ཆོས་ལུགས་ཆེན་པོ་བཞི་ཡོད་ད། ཆོས་ལུགས་མི་འདྲ་བཞི། ཡེ་ཤུ་ཆོས། ཁ་ཆེ་ཆོས། ཧིན་དུ་ཆོས། ནང་ཆོས། པ་ལ་སི་དེ་མཉམ་དུ་ལ་ནང་ཆོས་ལུགས་ཁས་མི་ལེན་མཁན་དེ་ཚོ་ཅིག་ཡོད། ད་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་སངས་རྒྱས་ཀྱིས་བསྟན་པའི་ལམ་དེ་ལམ་མ་ནོར་བ་མ་ཚང་བ་མེད་པ་ཅིག་ཡིན་ན་ང་ཚོ་འདིར། ད་ངེད་ཀྱི་ལས་འགན་དང་ང་དང་ང་འདྲ་བའི་ཅིག་གི་ད་ནང་ཆོས་ཤེས་མཁན་ནང་ཆོས་ཀྱི་གོ་རྟོགས་ཡོད་མཁན་ཅིག་གི་ལས་འགན་ག་རེ་རེད་བསམ་གྱི་ཡོད་ལབ་ན། ཨོ་དེ་འདྲ་བོ་ད་ཅིག་གི་ག་བ་འགྲོ་ག་རེ་བྱེད་དགོས་ལབ་ཡིན་དེ་ཧ་མ་གོ་མི་ཅིག་ལ་ལམ་ཁ་ད་ཆོས་ལུགས་བཞི་དེ་ག་ལེ་སེ་བའི་ལམ་ཁ་ཅིག་ཡིན་ན། ཨོ་ལམ་ཁ་མ་ནོར་བ་ལ་ཁྱོད་རང་གིས་བཞག་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་བཞག་ནས་ཁྱོད་རང་གིས་ཁྲིད་མ་ཁྲིད་དེ་ཕ་གི་ལ་ཁྲིད་འགྲོ་དགོས་རེད་ལབ་ཡ་དེ་ཁོ་གོམ་པ་གཉིས་པ་གསུམ་པ་གི་སྐད་ཆ་རེད་ད། ག་ལེ་སེ་བ་ཁྱོད་རང་གིས་ལམ་ཁ་ནོར་བ་ཅིག་ལ་བཞག་སོང་བ་ཡིན་ན་དཔེ་བཞག་ན་ཁྱོད་རང་རྡོ་རྗེ་གདན་འགྲོ་མཁན་འགྲོ་གི་ཡོད་རེད་ད། ཡིན་ནའི་ལྕགས་ལམ་མང་པོ་ཅིག་ཡོད་རེད་ད། དཔེ་བཞག་ན། ལྡི་ལི་ནས་འགྲོ་གི་ཡོད་རེད། ལྡི་ལི་ནས་རྡོ་རྗེ་གདན་འགྲོ་གི་ཡོད་རེད་ད། ལྡི་ལི་ནས་རྡོ་རྗེ་གདན་འགྲོ་གི་ཡོད་རེད་དེ། ད་རེལ་ཝེ་སི་ཊེ་ཤན་ནང་ལོགས་ལ་པི་ལེཊ་ཕོམ་ནམ་བར་མང་པོ་ཡོད་རེད། པི་ལེཊ་ཕོམ་ནམ་བར་1 2 3 4ཡོད་རེད་དང་པོ། ད་འགྲོ་ཡས་དེ་པི་ལེཊ་ཕོམ་ནམ་བར་བཞི་པ་ནས་འགྲོ་དགོས་ཀྱི་ཡོད་རེད་དེ། ཁྱོད་རང་གིས་པི་ལེཊ་ཕོམ་ནམ་བར་དང་པོ་ལ་བཞག་སོང་བ་ཡིན་ན། ད་ཁྱོད་རང་རྡོ་རྗེ་གདན་སླེབས་ཀྱི་སླེབས་ཀྱི་མ་ན་སླེབས་ཀྱི་མ་རེད་བ། བྱས་ཙང་ང་ཚོ་གི་ང་དང་ང་འདྲ་བའི་ལས་ཀ་དེ་ག་རེ་ཟེར་ན་ག་རེ་བསམ་གྱི་ཡོད་ལབ་ན། པི་ལེཊ་ཕོམ་ནམ་བར་བཞི་པ། རྡོ་རྗེ་གདན་འགྲོ་ཡས་ཀྱི་ལྕགས་ལམ་ག་རེ་ཡིན་པ་འདི་ལ་བཞག་ཡས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། འོ་འདི་ལམ་ཁ་འདི་ནོར་ཡོད། འོ་འདི་དེ་ག་རེ་ཟེར་ན་སྟོན་པ་ལ་དགའ་མོས་ཡོད། སྟོན་པ་གིས་གསུངས་པའི་སྐད་ཆ་འདི་ཉན་ཡས་ལ་འདོད་པ་ཡོད། འདི་ནང་བཞིན་གྱི་ཁོང་ཚོ་གི་འདི་ལ་དགའ་མོས་ཡོད་ནས་ཉམས་ལེན་བྱེད་མཁན་སོ་སོ་ལག་ལེན་བསྟར་མཁན་ཚོ་དང་ཁོང་ཚོ་གི་སྐད་ཆ་ཉན་འདོད་ཡོད། འོ་འདི་ལ་བཞག་ཐུབ་པ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་གམ་གྱི་ང་ནང་པ་ཆགས་ཚར། འོ་ཁ་ཕྱོགས་ལ་ཏག་ཏག་བཞག་ཐུབ་ན་བས་ལས་ཀ་ཚར་ད། ཨ་ནི་ཁོ་འདི་ནང་པ་ཞིག་ཆགས་ཚར་ནས་ཨ་ནི་གཞི་ནས། ནང་ཆོས་ཀྱི་གོ་བ་འདི་ནང་ཆོས་དང་འབྲེལ་བའི་གི་སྲོལ་རྒྱུན་མང་པོ་ཡོད་རེད། ང་ཚོ་རོ་སྲོལ་རྒྱུན་མང་པོ་ཡོད་རེད། ཨ་ནི་འདི་ལ་སོ་སོ་ག་རེ་དགའ་མོས་འདུག་ད་སུ་གི་སྐད་ཆ་དཔེ་བཞག་ན་ཐེག་པ་ཆེན་པོ་ཉན་གྱི་འདུག་ད་ཐེག་པ་ཆུང་བ་ཉན་གྱི་འདུག་ད་ཡང་ན་ནི་གསང་སྔགས་ཉན་གྱི་འདུག་ད་ཡང་ན་ནི་བོད་ནང་ཆོས་ཀྱང་ག་རེ་འགྲོ་ན་ང་ལ་ཁྱད་པར་ཁོ་རང་མེད། འདི་ནང་ལ་འགྲོ་ས་ཁྱོད་ག་བ་འགྲོ་ནས་འགྲོ་རོ། དཔེ་བཞག་ན་རོ། ང་ཚོ་ཅིག་ཡོད་ད་ཁྱོད་རང་ད་ལྕགས་ལམ་འདིར་རེ་ལི་ནང་བླུགས་ས་ར་བས། ད་ང་ལས་ཀ་ཚར་ལབ་ཡ་ཆོག་ད་འདི་ཅིག་ཁོ་ཕར་སླེབས་འགྲོ་གི་རེད་ལབ་ཡ་ཆོག་ངེད་ཀྱི་ལས་ཀ་དེ་ག་རེ་ཟེར་ན་ཁོ་པི་ལེཊ་ཕོམ་ལ་བཞག་ཡ་དང་རེ་ལི་ནང་ལོགས་བླུགས་ཡ་དེ་ངེད་ཀྱི་ལས་ཀ་རེད་བསམ་གྱི་ཡོད། ད་དེ་རྗེས་ལ་སུ་མཉམ་དུ་སྐད་ཆ་བཤད་ན་བཤད་སུ་དེ་ནའི་ནའི་ནའི། འོ་དེ་རེད་ད། ཨ་ནི་དེ་ནང་བཞིན་གྱི་ལབ་དགོས། མི་ཚེ་ནང་ལོགས་ལ་སག་སེ་སི་ཕུལ་ཆགས་མཁན་འགྲོ་བ་ཡིན་ན་ནང་ཆོས་ཉམས་ལེན་བྱེད་ལབ་ཀྱི་ཡོད། འཛམ་བུ་གླིང་གི་མི་སག་སེ་སི་ཕུལ་ཆགས་མཁན་ཚང་མ་གིས་ནང་ཆོས་ཉམས་ལེན་བྱས་ནས་ཁོ་སག་སེ་སི་ཕུལ་ཆགས་ཡོད་རེད་ལབ། ནང་ཆོས་ཉམས་ལེན་བྱས། ཁོ་རང་གིས་ནང་ཆོས་རེད་ཉམས་ལེན་བྱས་མེད་ལབ་པ་ཡིན་ན་ཡང་དོན་ལ་ཁོ་ནང་ཆོས་ཀྱི་ཉམས་ལེན་བྱས་བསྡད་ཡོད་རེད་ལབ་ཀྱི་ཡོད། དཔེ་བཞག་ན། ངས་འདི་འགྲེལ་བཤད་བྱའོ། སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད། བདེན་བཞི་གི་འགྲེལ་བཤད་བྱས་ཡོད་རེད་བ། བདེན་བཞི་གི་ཉམས་ལེན་དེ། ང་ཚོ་གི་ཉིན་རེ་གི་འཚོ་བ་ནང་བདེན་བཞི་གི་ཉམས་ལེན་བྱེད་བསྡད་ཡོད་རེད་ལབ་ཡོད་མི་ཚང་མ་གིས། བདེན་བཞི་དེ་ལ་རྣམ་པ་གཉིས། འཕགས་པའི་བདེན་པ་བཞི་དང་བདེན་པ་བཞི་ལ་གཉིས་ཕྱེ་ཡོད་ངེས། རེད་བ། དཔེ་བཞག་ན་ང་ལབ་གི་ཡོད། ང་ཚོ་ཞོགས་ཀས་ལངས་ཀྱི་རེད་བ་ལབ་ཡིན། ཞོགས་ཀས་ལངས་ཡོང་དུས་ཙམ་པ་ལ་གྲོད་ཁོག་ལྟོགས་ཀྱི་འདུག་བ་ལབ་ཡིན། གྲོད་ཁོག་ལྟོགས་རྒྱུ་དེ་པོ་རོབ་ལེམ་རེད། སྡུག་བསྔལ་རེད་ལབ་ཡིན། དེ་སྡུག་བསྔལ་རེད་ལབ་ཡིན། སྡུག་བསྔལ་བདེན་པ། གྲོད་ཁོག་ག་རེ་བྱས་ནས་ལྟོགས་རེད། ཁྱོད་ཁ་ལག་ཡོད་མ་རེད། དེ་ཀུན་འབྱུང་བདེན་པ་རེད་ལབ་ཡིན། ད་ཁྱོད་རང་གྲོད་ཁོག་ལྟོགས་ཡས་དེ་གླ་རྔན་བྲོ་གི་འདུག་བ་ལབ་ཡིན། དེ་ག་རེ་ཟེར་ན་གླ་རྔན་བྲོ་ཡས་དེ་ག་རེ་ཟེར་འགོག་པའི་བདེན་པ་རེད་ལབ་ཡིན། འདི་གི་ཆེད་དུ་ཁྱོད་ཁ་ལག་ཟ་གི་འདུག་བ། འདི་ལམ་གྱི་བདེན་པ་རེད་ལབ་ཡིན། བྱས་ཙང་བདེན་བཞི་གི་ཉམས་ལེན་ཉི་མ་གཅིག་ནང་ལས་ཀ་ག་རེ་ཅིག་ལས་ན་དེ་ལ་བདེན་བཞི་གི་ཉམས་ལེན་འགྲོ་བསྡད་ཡོད་རེད་ན། རེད་བ། ད་ཡིན་ནའི་འཕགས་པའི་བདེན་པ་བཞི་ལབ་ཡས་དེ་ཡང་ཏོག་ཙམ་ཟབ་པོ་ཆགས་བསྡད་ཡོད་རེད། འཕགས་པ་དེ་ཚོ་གིས་འདི་སྡུག་བསྔལ་མཐོང་བའི་ཆ་ནས་འདི་སྐད་ཆ་ཁག་ཁག་ཆགས་ཡོད་རེད། དེ་ཡིན་ཙམ་པ་ལ་འཛམ་བུ་གླིང་ན་ཡོད་པའི་སྐྱེ་འགྲོ་སེམས་ཅན་སུ་འདྲ་ཅིག་ཡིན་ནའི་བདེན་བཞིའི་ཉམས་ལེན་འགྲོ་བསྡད་ཡོད་རེད། རེད་རེད། རེད་བ། རེད། པ་ལས་ཚང་མ་གིས་དབུ་མའི་གི་ལམ་ཉམས་ལེན་བྱེད་ཀྱི་རེད་ལབ་དགོས་ད། རེད། དབུ་མའི་ཉམས་ལེན་བྱེད་སྟངས་ག་འདྲས་ལབ་ན། མཐའ་གཉིས་ལ་མ་ལྷུང་བ་དེ་བྱེད་ཀྱི་ཡོད་རེད་ལབ་དགོས། དཔེ་བཞག་ན་ལྕགས་རྟ་ཞོན་མཁན་ཅིག་ཡིན་པ་ཡིན་ན་རེད། མོ་ཊ་བཏང་མཁན་ཅིག་ཡིན་པ་ཡིན་ན་ཡང་། ཁོ་མཐའ་གཅིག་ལ་ལྷུང་བ་ཡིན་ན་ཁོ་རིལ་འགྲོ་གི་རེད། ཕར་འགྲོ་ན་རིལ་འགྲོ་གི་རེད། དབུ་མའི་ལམ་ལ་འགྲོ་གི་རེད། རེད་བ། གཟུགས་པོ་ཅིག་བཀྲུ་དུས་ཙམ་པ་ལ་ཆུ་ཚ་ཐག་ཆོད་ཡིན་འཁྲུ་གི་མི་འདུག་ར། གྲང་ཐག་ཆོད་ཀྱི་འཁྲུ་གི་འདུག་འབྲིང་འབྲིང་ཅིག་དགོས་ཀྱི་འདུག་ཨ་ལས། རེད། ཁ་ལག་ཅིག་ཟ་ན་ཚ་པོ་ཐོན་འགྲོ་གི་འདུག་གྲང་མོ་བྱས་ན་གྲོད་ཁོག་ན་གི་འདུག་དབུ་མའི་ལམ་ལ་འགྲོ་གི་རེད་ལ་ད། བྱས་ཙང་ལ་ཡིན། ད་དེ་གཉིས་ཆགས་སོང་། ད་དུང་པ་ལས་བསླབ་པ་གསུམ་གྱི་ཉམས་ལེན་འདི་ག་ལས་སྲིད་པ་མི་གཅིག་སག་སེས་ཕུལ་ཆགས་མཁན་འགྲོ་ཡོད་ན། བསླབ་པ་གསུམ་གྱི་ཉམས་ལེན་བྱས་མེད་ན་དེ་སག་སེས་ཕུལ་མ་ཆགས་པའི་ཁྱབ། མི་གཅིག་གིས་རོ་སག་སེས་ཕུལ་ཆགས་ཡོད་ན་ཁོས་བསླབ་པ་གསུམ་གྱི་ཉམས་ལེན་བྱས་པའི་ཁྱབ་ལ་ངས་ཁྱབ་བསྒྲགས་བྱས་ནས་ལབ་ཐུབ་ཀྱི་ཡོད་ད། རེད། འཛམ་བུ་གླིང་གི་མི་སུ་འདྲ་ཅིག་ཡིན་ན་ཡང་། རེད་རེད་རེད། དངོས་གནས་རེད། རེད་ད། ཡིན་ན་ཡང་ད་བསླབ་པ་གསུམ་གྱི་གོ་བ་འདི་ལེན་སྟངས་ཁག་ཁག་རེད་ད། རེད་རེད་རེད། བསླབ་པ་གསུམ་ལབ་ཙམ་པ་ཚུལ་ཁྲིམས་ཀྱི་བསླབ་པ་ལབ་དུས་ཙམ་པ་ལ་འདུལ་བ་པོད་12་འདི་ལབ་དགོས་མ་རེད་ད། རེད་རེད། ཚུལ་ཁྲིམས་ཀྱི་བསླབ་པ་ལབ་མཁན་འདི་ག་རེ་ལབ་ན། ཚུལ་ཁྲིམས་ལབ་མཁན་འདི་ལ་ཌི་སི་པི་ལིན་དང་ལ་གོ་དགོས་རེད། ཌི་སི་པི་ལིན་ལབ་འདི་ཀོན་སིས་ཊེན་སི་དང་མུ་མཐུད་ནས་བྱེད་ཡ་དེ་ལ་ཌི་སི་པི་ལིན་ལབ་དགོས་རེད། མུ་མཐུད་ནས་ཉིན་ལྟར་བྱེད་ཡ་དེ་ལ་ཌི་སི་པི་ལིན་འདི་བྱེད། ཨ་ནི་ང་ཚོ་གི་ཏིང་ངེ་འཛིན་གྱི་བསླབ་པ་ལབ་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་ལབ་དེ་སྒོམ་ལབ་དགོས་རེད། ཡང་ན་བྱེད་ཡ་དེ་ལ་ལབ་དགོས་རེད། རེད་བ། གཙོ་བོ་དེ་ག་རེ་ཟེར་ན་ཨེག་ཤན་སྒང་ལ་ངས་འགྲེལ་བཤད་རྒྱག་གི་ཡོད། གཙོ་བོ་དེ་ལག་བསྟར་བྱེད་ཡ་དེ་རང་ང་ཚོ་སྒོམ་ལབ་དགོས་ར། སྒོམ་ལབ་མཁན་དེ་ངོ་མ་བཤད་ན་ཐ་སྙད་དེ་ང་ཚོ་སྒོམ་ག་རེ་ཟེར་ན་ཏིང་ངེ་འཛིན་སྒོམ་ཡ་དེ་ལ་ལབ་དགོས་མ་རེད། ག་རེ་ཡིན་ན་ཡང་སྒོམ་ཡ་ངོ་དཔེ་བཞག་ན་འཆམ་སྦྱང་ཡ་དེ་ཡིན་ན་ཡང་རེད། དཔེ་བཞག་ན་སོ་སོ་རྩོད་པ་ཚང་མ་སྒོམ་གྱི་ཡོད་ར། ད་ལྟ་སྒོམ་ནས་ཉི་མ་གཅིག་ལ་སྦྱངས་ནས་སྦྱང་ལབ་དགོས་ར། སྒོམ་གྱི་ཐ་སྙད་གཞན་དག་དེ་ག་རེ་སྦྱང་རེད་ད། སྦྱང་དགོས་རེད། སྦྱངས་ནས་ཨ་ནི་བྱང་འགྲོ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་དང་པོ་ཌི་སི་པི་ལིན། ཨེག་ཤན། ཨ་ནི་ག་རེ་འདི་མཉམ་དུ་ལ་ཏིང་ངེ་འཛིན་ག་རེ་ཤེས་རབ་ཀྱི་བསླབ་པ་ཝིས་ཌམ་ཨའི་ཌི་ཡ། རེད་བ། སག་སེས་ཕུལ་པར་སན་ཚང་མ་ལ་ཨའི་ཌི་ཡ་ཡོད་རེད། མི་ཚང་མ་དཀའ་ངལ་ག་རེ་བྱས་ཁག་པོ་རེད་ལབ་ན་ཨའི་ཌི་ཡ་ཡོད་རེད། ཡིན་ནའི་ཨེག་ཤན་ཡོད་མ་རེད། ཁ་ཤས་ལ་ཨེག་ཤན་ཡོད་རེད། ཨའི་ཌི་ཡ་ཡོད་མ་རེད། ཁ་ཤས་ལ་འདི་གཉིས་ཀ་ཡོད་རེད། ཌི་སི་པི་ལིན་ཡོད་མ་རེད། འདི་རེད། ས་ང་ཤེས་ཀྱི་ཡོད། ཡིན་ནའི་དེ་ག་རང་ལྷག་དུས་ག་རེ་བྱས་ནས་ཁོ་གི་ད་ལྟ་བར་དུ་ལག་ལེན་ཁོ་ཌི་སི་པི་ལིན་སྒང་ལ་འགྲོ་གི་ཡོད་མ་རེད། ད་རེས་བླུག་སང་ཉིན་བླུག་གི་ཡོད་མ་རེད། འདི་ང་རེ་གཞན་དག་ལ་དཔེ་བཞག་ཡིན་ན་ང་རང་ལ་དཔེ་བཞག་གི་ཡོད་རེད་བ། དཔེ་བཞག་ན་ངས་སྔོན་མ་ཡུ་ཊུབ་བཟོས་རེད། ངས་ཀྱི་ད་བཟོས་ཤེས་ཀྱི་ཡོད་རེད། བཟོས་ཡོད་མ་ལབ་ན་ཤེས་ཀྱི་ཡོད་རེད། རེད་བ། རེད་བ། ད་ཨའི་ཌི་ཡ་ཡོད་རེད་ཡོད་མ་ལབ་ན་ཡོད་རེད། ངས་བཟོས་ཤེས་ཀྱི་ཡོད་རེད་ཤེས་ཀྱི་ཡོད་རེད། ཡིན་ན་ཡང་ངས་ཀོན་སིས་ཊེན་སི་མ་བྱས་ནས་མུ་མ་མཐུད་ནས་ཡང་ན་ཌི་སི་པི་ལིན་ལག་བསྟར་མ་བྱས་ནས་ང་རང་གིས་ད་འདི་གི་དཔེ་བཞག་ན་འདི་བསླབ་པ་གསུམ་གྱི་ཉམས་ལེན་འདི་ཏག་ཏག་མ་འགྲོ་ནས་འདི་མ་ཆགས་པ་རེད། རེད་བ། ད་འདི་དེ་ང་རང་ལ་དཔེ་མཚོན་བཞག་དགོས་ད། དེ་ཡིན་དུས་ཙམ་པ་ལ་གལ་ཏེ་སྲིད་པ་ཁྱོད་རང་ལ་དམིགས་ཡུལ་དང་དཔེ་མ་སྲིད་ཀྱི་ཁྱོད་རང་གྲུབ་འབྲས་ཆེན་པོ་ཅིག་ལེན་སྙིང་བྲོ་བ་ཡིན་ན་བསླབ་པ་གསུམ་གྱི་ཉམས་ལེན། བསླབ་པ་གསུམ་ལབ་ན་ག་རེ། ཌི་སི་པི་ལིན། ཨེག་ཤན། ཨའི་ཌི་ཡ། པ་སི་ཝིས་ཌམ། འདི་གསུམ་རེད། སངས་རྒྱས་ཀྱིས་འདི་སྔོན་མ་ནས་ལབ་ཚར་རེད། སངས་རྒྱས་ཀྱིས་འདི་གསུམ་ཉམས་ལེན་བྱས་ནས་གནས་ད། གལ་ཏེ་སྲིད་པ་འདི་བྱས་མེད་པ་ཡིན་ན། ག་རེ་ལབ་ན་ཌི་སི་པི་ལིན་འདི་ཡོད་པ་བྱས་ཤོག་ད་ཨེག་ཤན་འདི་ཡང་ཡོད་པ་བྱས་ཤོག་ཨའི་ཌི་ཡ་མེད་པ་བྱས་ན་ག་རེ་ཆགས་ཀྱི་འདུག་ལབ་ན། དཔེ་བཞག་ན་ང་ཚོ་གི་དཔེ་ཆ་ནང་ལོགས་ལ་ལི་གི་དཔེ་རེད། སྔོན་མ་ཡིན་ན་ཆུ་ཐག་ཅིག་ཡོད་རེད། ཆུ་ཐག་མ་རེད། ད་ཆུ་ཡར་འདྲེན་ཡ་ཅིག་འདུག་བ། འདི་ལ་གླང་གོག་ཅིག་སྒར་བཞག་གི་ཟེར་གྱི་འདུག་བ། ད་ཁྲོན་པ་གི་ནང་ལོགས་ཁྲོན་པ་གི་འགྲམ་དེ་ལ་གླང་གོག་ཅིག་བཞག་གོ། ད་ཆུ་དེ་ཡར་འཐེན་ནས་ཞིང་ཁ་ལ་ཆུ་བླུག་དགོས་གོ་ར། དེ་ང་ཚོ་དབུ་མ་400་པ་གི་འདི་ན་ཡོང་གི་རེད། ད་ཁོ་ཉིན་གང་སྐོར་ར་རྒྱབ་བསྡད་ཀྱི་རེད། ད་ག་རེ་ཟེར་ན་ཁོ་ཆུ་ཡར་འཐེན་དགོས་ར། གླང་གོག་དེ་ཉིན་གང་སྐོར་ར་རྒྱག་དགོས་རེད། སྐོར་ར་རྒྱབ་པ་ལ་བརྟེན་ནས་ཁོ་ཆུ་དེ་ཡར་སླེབས་དགོས་ར། ཁོ་ཉིན་གང་སྐོར་ར་རྒྱག་དགོས་ར། ཁོ་ཤུགས་རྒྱག་དགོས་ར། ལས་ཀ་ལས་དགོས། ཡིན་ན་ཉིན་གང་སྐོར་ར་རྒྱག་ནས་མི་ཚེ་གང་སྐོར་ར་རྒྱག་ནས་ཁོ་ར་ཡ་གཅིག་ཡང་ཡོད་མ་རེད། ད་ག་རང་སྐོར་ར་རྒྱབ་བསྡད་ར། འདི་ག་རེ་ཡི་དཀའ་ངལ་ལབ་ན་ཁོ་ལ་ཨའི་ཌི་ཡ་མེད་པའི་སྐད་ཆ་རེད། ད་ངས་ལབ་ན་ཁོ་དཀའ་ངལ་རྒྱབ་རྒྱབ་རེད། ཨེག་ཤན་ཡོད་རེད། ཁོ་གི་དཀའ་ངལ་སྡུག་རུ་ཤི་མ་ཤི་བྱས་རེད། ཡིན་ནའི་ག་རེ་གི་མ་བྱུང་བ་ལབ་ན་ཨའི་ཌི་ཡ་གི་མ་བྱུང་བ། ད་དེ་ཡིན་དུས་ཙམ་པ་ལ་ང་ཚོ་དཔེ་ཆ་ནང་ལོགས་གསུངས་ཡོང་དུས་ཙམ་པ་ལ་བྱམས་པ་མཚན་བརྗོད་ནང་ལོགས་ལ་རིག་པ་དང་ནི་རྐང་པར་ལྡན་གསུང་གི་འདུག་རིག་པ་ལབ་མཁན་དེ་མིག་རེད། རྐང་པ་ལབ་མཁན་དེ་ང་ཚོ་རྐང་པ་སྒོམ་འདི་རེད། སྒོམ་དང་ཨ་ནི་ག་རེ་ཟ་ལྟ་བ་དང་སྒོམ་པ་གཉིས་ཡོད་པ་ཡིན་ན་ཨ་ནི་འབྲས་བུ་འདི་ཡོད་རེད། ལྟ་བ་དང་སྒོམ་པ་དེ་མཉམ་དུ་ལ་དཔེ་བཞག་ན་ཡང་ང་ཚོ་གསང་སྔགས་ཀྱི་སྐད་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་ལྟ་བ་ལབ་ན་མིག་ལབ་དགོས་རེད། སྒོམ་པ་ལབ་ན་ང་ཚོ་ཨེག་ཤན་དེ་ཆགས་དགོས་རེད། འདི་གཉིས་རེད། འདི་མཉམ་དུ་ལ་ནི་སོ་སོ་ལ་ཌི་སི་པི་ལིན་ཡང་ན་ནི་སོ་སོ་གི་ཉིན་རེ་གི་ཌི་སི་པི་ལིན་ཡོད་ར། སོ་སོ་གཅིག་ང་འདི་འདྲ་གཅིག་བྱེད་ཀྱི་ཡིན་ད། སོ་སོ་གི་འདི་ངས་ལེན་གྱི་འདི་རེད་ད་ཟེར་དེ་འདྲས་ཅིག་བྱས་ཙང་། མི་ཚེ་ནང་ལོགས་ལ་སག་སེས་ཕུལ་བྱེད་མཁན་འགྲོ་ན། བསླབ་པ་གསུམ་གྱི་ཉམས་ལེན་བྱེད། བསླབ་པ་གསུམ་ལབ་པའི་གི་དོན་དག་དེ་ཁྱོད་རང་གྲྭ་པ་བྱེད་ལབ་དགོས་མ་རེད་ད། ཁྱོད་རང་འདུལ་བ་པོད་12་ཉམས་ལེན་བྱེད་ལབ་དགོས་མ་རེད་ད། ཡ། པ་ལས་ད་སྒོམ་འདི་ནང་ལོགས་ལ་ཨེག་ཤན་གྱི་ནང་ད་དུང་ལྟོས་ས་པར་འགྲོ་ན་ཏིང་ངེ་འཛིན་གྱི་བསླབ་པ། དེང་སང་འཛམ་བུ་གླིང་གི་མི་ཚང་མ་སི་ཊ੍་རེ་སི་གནོན་ཤུགས་མང་དྲགས་ནས་དཀའ་ངལ་ཡོད་རེད། ག་རེ་བྱས་སི་ཊ੍་རེ་སི་ག་རེ་ཟེར་ན། ཕོ་ཀ་སི་ཏག་ཏག་ཡོང་གི་ཡོད་མ་རེད། ཕོ་ཀ་སི་ཏག་ཏག་ཡོད་པ་ཡིན་ན་ཡང་ཕོ་ཀ་སི་ཏག་ཏག་མ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཕ་གི་དེ་བསམ་བློ་སྐོར་ཚུར་བསམ་བློ་སྐོར་ཡར་བསམ་བློ་སྐོར་དེ་ཚང་མ་གི་བློ་གཅིག་ལ་སླེབས་ཐུབ་ཀྱི་ཡོད་མ་རེད། བློ་གཅིག་སླེབས་མ་ཐུབ་ཙང་ཕ་གི་ཚང་མ་གི་ཌིས་ཊརབ་དེ་སླེབས་ཀྱི་ཡོད་རེད། ཨ་ནི་ཕ་གི་ཡར་འགྲོ་གི་ཡོད་མ་རེད། ཚུར་ཕྱོགས་འགྲོ་གི་ཡོད་མ་རེད། འདི་བྱེད་དགོས་འདི་ནི་ཕར་བརྗེད་འགྲོ་གི་རེད། ཕར་བྱེད་དགོས་འདི་ནི་ཚུར་བརྗེད་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཌི་སི་པི་ལིན་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་དེང་སང་བཟོ་གྲྭ་ཆེན་པོ་དང་སློབ་གྲྭ་ཆེན་པོ་ཚང་མ་ལ་མའིན་ཌ་ཕུལ་ནེ་སི་ལབ་དགོས་ཀྱི་འདུག་བྱས་ཙང་ཚང་མ་གིས་བྱེད་བསྡད་ཡོད་རེད་ལ། ཡིན་ནའི་ཚང་མ་གིས་ནང་ཆོས་ཉམས་ལེན་བྱེད་བསྡད་ཡོད་རེད། ད་ཡིན་ནའི་ནང་ཆོས་ལ་ནི་རང་ཉིད་ཀྱིས་བེད་སྤྱོད་བཏང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡིན་ན་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ནང་ཆོས་ཁྱོད་རང་མི་ཚེ་ནང་ལོགས་ལ་སག་སེས་ཕུལ་ཆགས་སྙིང་བྲོ་ན་ནང་ཆོས་ཉམས་ལེན་བྱས། བསླབ་པ་གསུམ་ཉམས་ལེན་བྱས། སག་སེས་ཕུལ་ཆགས་པས་ཁྱབ། རེད་བ། རེད་རེད། སག་སེས་ཕུལ་ཆགས་མཁན་མི་གཅིག་ཡོད་ན་བསླབ་པ་གསུམ་ཉམས་ལེན་བྱས་པས་ཁྱབ་ལབ་ནས། འོ་ད་ང་རང་གི་འགྲོ་སྟངས་འོ་དེ་གི་བྱས་ནས་ད་ངེད་ཀྱིས་ལབ་ན་གཞོན་སྐྱེས་དེ་ཚོ་ལ་དེ་འདྲས་ཀྱི་སྟེང་ནས་ང་ཚོ་གི་སྐད་ཆ་བཤད་ཡ་དང་ངོ་སྤྲོད་བྱས་པ་ཡིན་ན་ནང་ཆོས་དང་ལེན་བྱེད་ལས་སླ་པོ་ཆགས་ས་རེད་བསམ་གྱི་འདུག་བྱས་ཙང་བྱས་ཙང་། རེད་བ། ཁྱོད་རང་གིས་ད་ཚུལ་ཁྲིམས་ཀྱི་གལ་ཆེན་པོ་ཞིག་རེད་ཤག་ད་ང་ཚོ་ཕ་ལྷ་ཡན་ལག་བརྒྱད་ག་ན་བཤད་དགོས་ར། ཡང་དག་པའི་ལྟ་བ་ཡང་དག་པའི་སྤྱོད་པ། ད་འདི་ཚོ་ཚང་མ་དེང་རབས་དང་ཕར་སྦྱར་ཡ་འདུག་བ། དེ་ཡོད་རེད་ཡོད་རེད། ཕར་ཕྱིན་དྲུག་རེད། ད་ག་བ་བསྡུ་བའི་དངོས་པོ་བཞི་ནས་རེད། ཚང་མ་དེ་ ཚང་མ་ཚང་མ་ཚང་མ། ད་དེ་རྗེས་མ་ང་ཚོ་གཅིག་ རེད་རེད། ཤོར་ཤོར་ཤོར། བཤད་ག་སོ་རེད། ལམ་སྟོན་འདྲ་བོ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད། རེད་བ། ད་དེ་རིང་པོ་ཆགས་ས་དེ་རིང་པོ་ཆགས་དེ་ནས་ད་དེ་གནད་འགག་ཅིག་ཡིན་པའི་ཆ་ནས་ད་ཡང་ང་ གལ་ཆེན་པོ་རེད། གལ་ཆེན་པོ་རེད། ནང་ཆོས་ཀྱི་ད་ང་ཚོ་གྲྭ་པ་ཅིག་ཡིན་པའི་ཆ་ནས་མི་ཤན་འདྲ་བོ་དེ་དམིགས་ཡུལ་དེ་ངོ་སྤྲོད་བྱེད་སྟངས་དེ་དེ་འདྲ་བྱེད་དགོས་འདུག་ཟེར། ད་ཨེམ་ལྔ་པ། ཨེམ་ལྔ་པ་དེ་ག་རེ་རེད་ཟེར་ན། མོ་རལ་ལི་ཊི། ད་ང་ཚོ་གྲྭ་པ་ཅིག་གི་ཆ་ནས་བཤད་ཡོང་དུས། རྩོམ་པ་པོ་ཡིན་ནའི་འདྲ་འདུག་དགེ་རྒན་ཡིན་ནའི་འདྲ་འདུག་ཆབ་སྲིད་པ་ཡིན་ནའི་འདྲ་འདུག་སྤྱི་ཚོགས་ཞབས་ཞུ་བ་ཡིན་ནའི་འདྲ་འདུག་གྲྭ་པ་ག་རེ་ཡིན་ནའི་ཡིན་ཆོག་གི་རེད་བ། རེད་བ། ལྷག་པར་དུ་གྲྭ་པའི་བོད་པའི་གྲྭ་པའི་ནང་ལོགས་ད་ག་རེ་ཡིན་ནའི་ཡོད་རེད། དཔེར་ན་ཆ་བཞག་ན་བོད་ཡིག་སུད་སི། ང་ཚོ་སྤྱི་ཚོགས་ནང་ལ་སུད་སི་སྨོན་ལམ་རེད་བ། ཨོ་རེད་རེད་རེད་བ། ང་ཚོ་ཚིག་མཛོད་སུད་སི་རེད། སྨོན་ལམ་ཟེར་རེད་བ། རེད་ལགས། ཨ་ནི་སློབ་གྲྭ་ཁག་ནང་ལ་བོད་ཡིག་སློབ་དེབ་ཚོ་སུད་སི་རེད། གྲྭ་པ་ཟེར་རེད་བ། ད་ཅིག་གྲྭ་པ་དེ་རྩོམ་པ་པོ་ཕལ་ཆེ་བ་སུ་རེད། གྲྭ་པ་ཡང་མིན་ན་གྲྭ་ཟུར་རེད་བ། ཅིག་ག་རེ་ཟེར་བ་རེད། གྲྭ་པའི་གི་ག་རེ་ཟེར་བ་རེད། ཆ་ཤས་འདྲ་བོ་དེ་ཤུགས་ཆེན་པོ་དཔེ་ཡོད་རེད་བ། དེ་འདྲ་ཡིན་ཙང་། ཨོ། དེ་འདྲ་ཡིན་ཙང་། ད་གྲྭ་པ་ཅིག་ལ་ག་རེ་བྱས་ན་འགྲིག་གི་འདུག་ལས་ཀ། རེད། ཡིན་ནའི་མོ་རལ་ལི་ཊི་ཟེར་དགོས་རེད་བ། བཟང་སྤྱོད། མོ་རལ་ལི་ཊི་དེ་གལ་ཆེན་པོ་དཔེ་རེད་བ། གྲྭ་པ་ཅིག་ལ་མ་མཐའ་ལ་ཡང་བཟང་སྤྱོད་ག་འདྲའི་འདྲ་བོ་ཅིག་དགོས་རེད་བསམ་གྱི་འདུག་ད་ངས་ལབ་ཡིན་པ། ངས་ད་གིན་གོང་དུ་ཞུས་པ་ནང་བཞིན། ང་གྲྭ་པ་ཡིན། གྲྭ་པའི་ངོ་ལ་ང་མི་གཅིག་ཡིན། འོན་ཀྱང་མི་གཅིག་ལ་ཚང་ཡག་གི་བཟང་སྤྱོད་དེ་ཚང་དགོས་འདུག་དང་པོ་རེད་ད། ཡ་འོ་འདི་དགོས། འོ་དེ་འདི་ཚང་སོང་ན། ཁྱོད་རང་མི་ཡག་པོ་ཅིག་ཆགས་ད་རོ། མི་ཡག་པོ་ཅིག་ཆགས་ད་ཨ་ནི་འདི། གྲྭ་པ་ངས་ལབ་ན་ར་མི་ཡག་པོ་ཅིག་ཆགས་སོང་ན། ཁོ་ལ་གྲྭ་པ་གི་ད་རྨང་གཞི་ཁོ་ར་མི་ཡག་པོ་ཅིག་ཆགས་སོང་ན། ཨ་ནི་ཁོ་གྲྭ་པ་ཡག་པོ་རང་ཁོ་གྲྭ་པ་ཅིག་ཡིན་ན་ཁོ་གྲྭ་པ་རང་བཞིན་ཡང་གྲྭ་པ་ཡག་པོ་ཅིག་རང་བཞིན་གྱིས་ཆགས་འགྲོ་གི་འདུག་འོ་དེ་རེད། མི་ཡག་པོ་ཅིག་ཡིན་ན་ད་མི་ཅག་མི་ཡག་པོ་ཅིག་ཡིན་ན་ལབ་དགོས་ད། མི་གཅིག་ཡག་པོ་ཅིག་ཡིན་ན་ལབ་དགོས་ད། ག་རེ་ཟེར་ན་ང་ཚོ་གྲྭ་པ་ཅིག་རེད། དེ་ནས་ཡང་འདི་ལབ་ཡའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ད་ངེད་ཀྱིས་ཡང་ད་ལྟ་འདི་ཚོ་གནས་སྟངས་ལ་འགྲིག་གི་མི་འདུག་ཞུ་གི་མེད། ཡང་སྐབས་རེ་སོ་སོ་གིས་གང་བཤད་པ་དེ་དཔེ་བཞག་ན། སློབ་སྦྱོང་ལ་ཡིན་ནའི་རེད། ཨང་ཅིག་སོ་སོ་ག་རེ་ཡིན་ན་ནི། སོ་སོ་ལ་ང་རྒྱལ་ཕྲག་དོག་དང་། ད་ཅིག་གི་སློབ་ཕྲུག་སྐབས་སུ་ཡིན་ན་ད་འགྲིག་གི་རེད། སོ་སོ་སློབ་སྦྱོང་བྱེད་དགོས་རེད། ད་ཕྲག་དོག་ཏོག་ཏོག་ཟིན་རྒྱུ་ད་སོ་སོ་སློབ་སྦྱོང་ཚར་ནས་ཡིན་ན་ཡང་ད་སོ་སོ་ལ་འགྱུར་བ་ཅིག་འགྲོ་དགོས་རེད་བསམ་གྱི་ཡོད། རེད་བ། ག་དུས་ཡིན་ན་ཡང་ད་ང་ཚོ་འདི་ཡང་ལོ་ཚད་ལ་དཔག་པའི་གི་ངས་ལབ་ན་འདི་འདྲ་འདུག་རེད་བ། གནས་སྟངས་དེ་ཡང་གྲྭ་པ་ཙམ་མ་ཡིན་པའི་སྤྱི་ཡོངས་ཀྱི་ཡང་མི་གི་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡིན་གྱི་རེད། དཔེ་བཞག་ན། ང་ཚོ་གི་དུག་གསུམ་ལབ་ན་མི་འདུག་འདོད་ཆགས་ཞེ་སྡང་གཏི་མུག་གི་སྟེང་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ད་དུག་ལྔ་ལབ་ན་མི་འདུག་འགྲེལ་བཤད་བརྒྱབ་སྟངས་བྱས་པ་ཡིན་ན། གཏི་མུག་ལབ་ན་མི་འདུག་ང་ཚོ་རྨོངས་པ་དེ་ང་ཚོ་ཆུང་དུས་ནས་ཡོད་དུས་བ། དང་པོ་ནས་ཤེས་མཁན་སུ་གང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་བརྟེན་ནས་ང་ཚོ་རང་བཞིན་གྱིས་ཡོད་རེད། ཡིན་ནའི་ལོ་ཚད་ལ་དཔག་པའི་དང་པོ་དེ་ཆུང་དུས་ཀྱི་སྐབས་དེ་ལ་རེད་བ། ད་ལོ་10་ནས་23། ད་དེའི་སྐབས་སུ་ལ་སོ་སོ་གི་ད་ང་ཚོ་གི་ཉོན་མོངས་དུག་གསུམ་ལྔ་གི་ནང་ནས་གཙོ་བོ་འདོད་ཆགས་ལབ་ནས་མི་འདུག་འདོད་པ། འདི་གི་སྒང་ལ་གཙོ་བོ་ཅིག་ངས་ཤུགས་རྐྱེན་ཆེན་པོ་ཅིག་མཐོང་གི་འདུག་རེད་བ། ད་འདི་མཉམ་དུ་ལ་རེད་བ། ད་རེད་ད། ཨ་ནི་འདི་མཉམ་དུ་ལ། འདི་མཉམ་དུ་ལ་འདོད་ཆགས་ཡིན་ན་འདི་མཉམ་དུ་ལ་ཞེ་སྡང་ཡང་ཏོག་ཙམ་ཏོག་ཙམ་ཅིག་ཡོད་ཡོད་ཁ་ཤས། ཡིན་ནའི་གང་འཚམ་ཅིག་ལ་སོ་སོ་ལ་ད་ལོ་གང་འཚམ་ཅིག་སླེབས་ཡོང་དུས་ཙམ་པ་ལ་འདོད་ཆགས་དང་ཞེ་སྡང་གི་རྙོག་དྲ་དེ་ག་རེ་མི་འདུག་ད་ཁོ་རང་གང་འཚམ་ཅིག་སེཊ་ཆགས་འགྲོ་གི་འདུག་ར། ཨོ་ཊོ་མེ་ཊིག་ད་འདིའི་རྗེས་ལ་ག་རེ་གི་རྙོག་དྲ་འདུག་ལོ་30་35་ཞིག་འདིའི་རྗེས་ལ་ད་ཕྲག་དོག་ཨོ་འདི་ལ། ང་རྒྱལ། འོ་དེ་རེད་ད། འོ་འདི་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ད་རེད་བ། ད་འདི་མི་གཅིག་ཡིན་པའི་ཆ་ནས་ཡོད་རེད། དེ་ནས་ག་ཚོད་ཐུབ་ཐུབ་ཀྱི་ཨེཊ་ལིསཊ་ད་ང་རང་ཚོ་ད་ལྟ་འཇིག་རྟེན་ན་ཡོད་པའི་མི་ཚང་མ་གི་བཟང་སྤྱོད་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། འདི་ནང་ལོགས་ལ་ཨེཊ་ལིསཊ་ང་ཚོ་འདི་ནང་ལོགས་ལ་ཚུད་ཐུབ་པ་ཅིག་བྱེད་དགོས་རེད་བསམ་གྱི་ཡོད་རེད་བ། ད་ཡང་ཅིག་གི་སོ་སོ་ཡང་སྡོམ་པ་ཡག་པོ་སྲུང་ནི་དེ་ཡག་པོ་རེད། ཡིན་ན་ཡང་སྡོམ་པ་སྲུང་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལབ་ཀྱི་ཡོད། བརྟུལ་ཞུགས་མཆོག་འཛིན། ཕྱོགས་འཛིན་ཡས་ཅིག་ཡོད་ར། འདི་བྱུང་བ་ཡིན་ན་ཡང་ཚུལ་ཁྲིམས་ཆགས་དགོས། སོ་སོ་ཡོད་པ་དེ་ཡག་པོ་རེད། སོ་སོ་ཡོད་པ་དེ་ལ་བརྟེན་ནས་ང་རང་ཡིན་གཞན་དག་མ་རེད་ཟེར། དཔེ་ཆ་ཡག་པོ་བྱས་ན་ང་རང་རེད་གཞན་དག་མ་རེད་ཟེར། ད་འདི་དེ་ཡང་འདི་བཟང་སྤྱོད་ཀྱི་བསླབ་བྱ་དེ་འདི་ངེས་པ་དེ་ལ་ད་གང་ལྟར་ཀྱང་ག་ཚོད་ཐུབ་ཐུབ་ཀྱིས་ག་རེ་ཟ་དགོས་རེད། གཞན་དག་ད་ང་ཚོ་ཅིག་ནམ་རྒྱུན་ལབ་སྟངས་ཅིག་ཡོད་རེད། ཀུན་དང་མཐུན་དང་ཀུན་ལས་ལྷག་པ་ཅིག་རེད་བ། ཀུན་ལས་ལྷག་པ་ཅིག་མ་མཐོང་བ་ཡིན་ན་ཡང་སོ་སོ་ལ་སོ་སོ་གི་རང་ཚུགས་ཡོད་པ་བྱས། སོ་སོ་གི་ལྟ་བ་ཞིག་ཡོད་པ་བྱས། ཨ་ནི་པ་ལ་སི་ཚང་མ་དང་མཉམ་དུ་མཐུན་ཐུབ་པ། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ག་རེ་ཟ་དགོས་རེད། མཐུན་ལམ་བྱས་ནས་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་མཐུན་ལམ་བྱས་ནས་རོ། ད་ང་ཚོ་སྤྱི་ཚོགས་ཅིག་ནང་འགྲོ། ཁྱད་པར་དུ་དགོན་པ་གྲྭ་ཚང་ཅིག་གི་ནང་ལ་བསྡད་ཡིན་དུས་ཙམ་པ་ལ་མཐུན་ལམ་བྱས་ནས་བསྡད་ཡ་དང་། ཨ་ནི་སྐད་ཆ་ག་རེ་ལ་ཡིན་ན་དེ་འདྲའི་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། གཞན་སོ་སོ་རང་གི་ཡིན་དེ་རང་བྱས་ནས་འགྲོ་བ་ཡིན་ན་ཡང་། ལགས་ལགས། ངེད་ཀྱི་ལྟ་སྟངས་དེ་དེ་འདྲ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་ད། རེད། དང་པོ་དེ་ག་རེ་ཟེར་ན། གྲྭ་པ་གཅིག་ཡིན་པ་ལ་ང་མི་གཅིག་ཡིན། ད་མི་གཅིག་ལ་ཚང་དགོས་ཀྱི་བཟང་སྤྱོད་དེ་ག་རེ་རེད་འདུག་འདི་གཅིག་བསམ་བློ་བཏང་། འདི་གཅིག་ཚང་བ་ཡིན་ན་ཧ་ལམ་གཅིག་གི་ཨ་ནི་འདི་ག་ན་གྲྭ་པ་གཅིག་ཡིན་ན་གྲྭ་པ་གི་ལས་ཀ་ག་རེ་རེད་ལབ་ན། ཨ་ནི་གྲྭ་པ་གི་ད་ང་ཚོ་གི་ད་ཉམས་ལེན་ག་རེ་ཡིན་ན་ཡིན་ཆོག་གི་རེད། ཁོ་ལ་བཟང་སྤྱོད་དེ་དགོས་ཀྱི་རེད་ད། ཡིན་ན་འདི་པ་ལ་སི་ཨ་ནི་ཕན་པའི་གི་བསམ་བློ་རེད་བ། ཕན་པའི་བསམ་བློ་གཅིག་དང་ཨ་ནི་མི་ཡག་པོ་གཅིག་མི་ཡག་པོ་གཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་ད། ལགས་ལགས། དེ་དངོས་གནས་རེད་ཤག་བྱས་ཙང་དགོངས་འཆར་ཡོད་ན་གསུང་རོགས་གནང་རོགས། དེ་བསམ་ཚུལ་གཅིག་པ་ཡིན། ད་ག་རང་མོ་ར་ལི་ཊི་ཟེར་དགོས་རེད་བ། བཟང་སྤྱོད་ཟེར་ཡ་དེ། གྲྭ་པ་ཡིན་ནའི་མི་རེད་བ། རེད་རེད། དེ་ཡིན་ཙང་གཙོ་བོ་ཆེ་ཤོས་དེ་བཟང་སྤྱོད། མི་གཅིག་གི་བཟང་སྤྱོད་དེ་ད་མ་མཐའ་བྱས། འོ་དེ་དགོས། དེའི་སྒང་ལ་འཇིག་རྟེན་ཕལ་པ་ལས་ལྷག་པའི་ཏོག་ཙམ་ཅིག་གི་སེམས་ཁུར་འདྲ་བོ། གཞན་ཕན་འདྲ་བོ། མི་དེ་ཚོ་གིས་འདི་སྒང་ལ་རྩོད་རྒྱག་གི་ཡོད་ན། འཇིག་རྟེན་ཕལ་པ་གཅིག་གིས་འདི་སྒང་ལ་སྒོར་མོ་20་ཐོད་པ་དགོས་ཡོད་ལབ་ནས་རྩོད་རྒྱག་གི་ཡོད་ན། གྲྭ་པ་དེ་གིས་དེ་མི་རྒྱབ་མཁན་རེད། དེ་བློས་བཏང་ཐུབ་མཁན་ཅིག་ད་གང་ཅི། འཇིག་རྟེན་མི་གི་ཕལ་པ་གཅིག་གི་བཟང་སྤྱོད་དེ་མ་མཐའ་གི་སྟེང་ལ། འཇིག་རྟེན་མི་ཕལ་པ་དེ་ལས་ལྷག་པའི་གཞན་ཕན་གྱི་བསམ་བློ་ཏོག་ཙམ་ཅིག་རེད་རེད། ཐོད་པ་ཡོད་དགོས་ཡ་ཅིག་བཟང་སྤྱོད། རེད་རེད། སྤྱིར་བཏང་དེ་ངས་ལབ་ན་རེད་བ། དེང་སང་དེ་ད་སྒོར་མོ་20་ད་དཔེ་བཞག་ན་ཁྱེད་ཀྱིས་གསུངས་དཔེ་ཅིག་བཞག་སོང་། གལ་ཏེ་སྲིད་པ་འཇིག་རྟེན་པ་གཅིག་གིས་དེ་འདྲའི་གཅིག་སྒང་ལ་རྩོད་རྒྱག་བསྡད་ན། ཁོ་རང་གི་འཇིག་རྟེན་པ་གི་བཟང་སྤྱོད་དེ་ཡིན་ན་ད་ལྟ་ལེན་ཐུབ་ཡོད་མ་རེད། རེད་རེད། མི་སུ་གིས་ཡིན་ན་ཨན་ཌར་སི་ཊེན་ཌིང་དང་ང་ཚོའི་འཛིན་གྲྭ་སི་བིག་སེན་སི་ལབ་ནས་ཞེ་པོ་དར་གྱི་འདུག་གཅིག་གིས་གཅིག་ལ་བསམ་གཞིག་བྱེད་ཐུབ་པའི་ཅིག་ཡོད་རེད་བ། ད་ངས་མདོར་བསྡུས་ནས་ཞུས་ན། ཁྱོད་རང་ཡང་མི་གཅིག་རེད། ང་རང་ཡང་མི་གཅིག་རེད། ཁྱོད་རང་དེ་ཡང་འཛམ་བུ་གླིང་འདི་ན་སླེབས་རེད། ང་ཡང་འཛམ་བུ་སྐྱེ་བ་སྔ་ཕྱི་གི་བསམ་བློ་བཏང་གི་མེད་ད། འདི་སླེབས་རེད། ཁྱོད་རང་ཡང་འདི་འཛམ་བུ་གླིང་འདི་སྐྱིད་པོ་བྱས་ནས་འགྲོ་བསྡད་མཁན་འགྲོ་གི་ཡོད་རྒྱུ་རེད། ང་ཡང་སྐྱིད་པོ་བྱས་ནས་བསྡད་མཁན་འགྲོ་གི་ཡོད་རེད་བ། མ་རེད་རེད་བ། རེད། ཨ་ནི་ག་རེ་ཡིན་ནའི་ཅིག་ཡིན་པ་འདི་ལ་ཡིན་ར། ག་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ད་རྙོག་དྲ་དེ་མེད་པ་བྱས་ན་སྐྱིད་པོ་རེད་བ་ད། རེད། ངུ་དེ་ག་ལ་སྲིད་པ་ང་ད་ག་རེ་ཟེར་ངས་འཇིག་རྟེན་པ་ཡིན་ལབ་མི་སྐད་ཅིག་ཡིན་ན་ད་ཨེཊ་ལིསཊ་ད་ཚང་ཆུང་གི་འདི་འདྲ་ལ་ད་འདི་དེ་དཔེ་མ་སྲིད་ཀྱི་འཇིག་རྟེན་པ་ལ་ཡིན་ན་འཇིག་རྟེན་ཡང་དག་པའི་ལྟ་བ་ལབ་མཁན་དེ་ཡོད་རེད་བ་ད། བྱས་ཙང་བྱས་ཙང་། ད་འཇིག་རྟེན་ཡང་དག་པའི་ལྟ་བ་དེ་ཡོད་སོང་བ་ཡིན་ན་འདི་པ་ལ་སི་ནང་ཆོས་ཀྱི་སྒང་ལ་སླེབས་སོང་ན་ད་གྲྭ་པ་ཅིག་ལ་ད་སྤྱིར་བཏང་ད་ཡོད་དགོས་ད་མང་པོ་ཞེ་པོ་ཡོད་རེད་ད། དང་པོ་ཨེཊ་ལིསཊ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་མ་མཐའ་ལ་ཡིན་ནའི་ད་བཟང་སྤྱོད། འོ་ད་རེད། སེམས་ཁུར་བྱེད་ཡ་དང་བསམ་གཞིག་བྱེད་ཐུབ་ཡ། གཅིག་གིས་གཅིག་ལ་ད་མཐུན་ལམ་བྱེད་ཐུབ་ཡ། རེད་བ། བསམ་གཞིག་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བསམ་གཞིག་བྱེད་ཐུབ་ན། གཅིག་གིས་གཅིག་ལ་བསམ་གཞིག་ཅིག་བྱེད་ཐུབ་མཁན་ཆགས་སོང་ན། དཀའ་ངལ་མང་པོ་ཅིག་དེ་ག་རང་སེལ་འགྲོ་གི་རེད་ད། རེད། བསམ་གཞིག་བྱེད་ཐུབ། ཨོ་དངོས་གནས་ཁོ་དཀའ་ལས་ཁག་གི་ཡོད་ས་རེད་ད། ཁོ་ཅིག་ཅིག་འགྲིག་གི་ཡོད་ས་མ་རེད། ཁོ་སེམས་ཁུར་དེ་ཨོ་ཊོ་མེ་ཊིག་ལི་ཁོ། བསམ་གཞིག་བྱེད་མ་ཐུབ་མཁན་ན། སོ་སོ་ང་རང་རེད་མ་གཏོགས་ཅིག་གི་རེད་བ། དེ་ཁོ་སེམས་ཁུར་གྱི་དེ་སླེབས་ཡོང་བ་རེད་ད། སེམས་ཁུར་ལབ་མཁན་དེ་སོ་སོ་གི་དོ་སྣང་སྤྲད་ས་ཅིག་དང་ཡང་ན་འདི་འདྲའི་གི་སྟེང་ནས་ཡོང་གི་འདུག་བ་ལ། རེད། ཧ་ལས་པ་རེད། བྱས་ཙང་ད་ང་ཚོ་M་ལྔ་གི། རེད་རེད་རེད། Monk, Money, Monastery, Mission, Morality. རེད་ལ། ད་དེ་འདྲའི་སྐོར་ལ་ང་ཚོ་ད་ཅི་འདྲ་མི་འདྲ་བཤད། རེད། ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཐུགས་ཕན་གསོས་ཐུབ་ན་རོ། རེད་རེད་རེད་རེད། དེ་འདྲ་ཡིན། ད་ང་ཚོ་བལ་ཡུལ་ལ་ཐུག་ད་ཡང་ཁྱེད་མགྱོགས་པོ་ཤྲི་ལང་ཀ་ལ་ཕེབས་རེད་རོ། རེད། ད་ཆ་ང་ཅིག་ངན་འདྲ་ཅིག་རེད་ཡ་ང་ད། རེད། ང་ད་རླུང་གིས་ཁུར་འགྲོ་བ་ནང་བཞིན་ཅིག་འགྲོ་དགོས་ད། ད་འདི་ཧ་ལས་པ་རེད། ལགས་སོ། ད་ང་ཚོ་མཚམས་ཅིག་བཞག་ནས། རེད་ལགས། ཇ་ཅིག་བཏུང་དགོས་ཡ། རེད་རེད་རེད། ཤོག་ཤོག་ཐུགས་རྗེ་གནང་།